From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་2པའི་ཚེས་12དང་། ཕྱི་ལོ་2018སྤྱི་ཟླ་3པའི་ཚེས་28། རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོས་དུས་དང་རྣམ་པ་ཀུན་ཏུ་དགོངས་བཞེད་དེ་ལ་ཡ་རྒྱ་ཕམ་བོད་རྒྱལ་ཟེར་དགོངས་པ་དེ་དུས་ནམ་ཡང་བཞེས་ཀྱི་ཡོད་མ་རེད། རྒྱ་བོད་གཉིས་ཀ་ལ་ཡ་ཁེ་ཕན་ཡོད་པའི་ཨ་ནི་དབུ་མའི་ལམ་ཐོག་ནས་བཀའ་མོལ་གནང་གི་ཡོད་རེད། གསང་བའི་ཡེ་ཤུའི་ཆོས་ཚོགས་ཀྱི་ཆོས་དཔོན་ཅིག་རྒྱ་ནག་གཞུང་གི་ཉེན་རྟོག་པས་དོ་དམ་བྱས་ཡོད་པ། དབྱིན་ཡུལ་གྱི་ནང་ལ་ཡུལ་དེའི་སོ་པ་ཟུར་པ་ཞིག་ལ་རྫས་སྦྱོར་དུག་རླངས་སྤྲོད་མཁན་དེ་ར་ཤི་ཡ་ཡིན་པའི་དབྱིན་ཇིའི་སྐྱོན་བརྗོད་དེར་རྒྱབ་སྐྱོར་ཡོད་པ་མཚོན་པའི་ཆེད་དུ་ནུབ་ཕྱོགས་ཡུལ་ཁག་གི་ར་ཤི་ཡའི་ཕྱི་འབྲེལ་འཐབ་ཇུས་མི་སྣ་མང་པོ་ཞིག་ཕྱིར་འབུད་བཏང་བཞག། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ནམ་མཁའ་བསྟན་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ། དབྱིན་ཡུལ་ནང་ཡོད་པའི་ར་ཤི་ཡའི་སོ་པ་ཟུར་པ་དང་ཁོང་གི་བུ་མོ་ལ་དམག་མིའི་ཚད་གཞི་གི་དབང་ཆ་ཉམས་པའི་དུག་རླངས་བཏང་བའི་རྒྱབ་ར་ཤི་ཡ་ཡོད་པ་ཧ་ཅང་གསལ་པོ་ཡིན་པའི་སྐོར་བརྗོད་དེ། ཧ་ཅང་ཉེན་ཚབས་ཅན་དང་གང་བྱུང་རྩིས་མེད་ཀྱི་བྱ་སྤྱོད་དེར་ཨ་མི་རི་ཀའི་མཐོ་རིམ་བདེ་སྲུང་དཔོན་རིགས་ཚོས་ར་ཤི་ཡར་ཁ་རྡུང་སྐྱོན་བརྗོད་དྲག་པོ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ར་ཤི་ཡར་ཕྱི་འབྲེལ་གྱི་སྐྱོན་བརྗོད་ཤུགས་ཆེ་བྱུང་བ་ནས་བཟུང་དོན་རྐྱེན་དེའི་སྐོར་འགྲེལ་བརྗོད་གནང་རོགས་ཞེས་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་དུ་ཁ་སང་རེས་གཟའ་མིག་དམར་ཉིན་གསར་འགོད་པས་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་ལ་བཀའ་འདྲི་ཞུས་པའི་སྐབས། ཁོང་གིས་འགོ་འཛུགས་ཀྱི་ཆེད་དུ་དེ་ནི་སྐྱེས་པ་ཞིག་དང་ཁོང་གི་བུ་མོ་གསོད་རྒྱུའི་ཐབས་ཤེས་ཤིག་ཡིན་པ་རེད་ཅེས་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཡིས་གསུངས་འདུག། ཨ་མི་རི་ཀའི་ཕོ་བྲང་དཀར་པོའི་འགྲེལ་བརྗོད་གནང་ཡ་ལ་ཁ་སང་རེས་གཟའ་མིག་དམར་བར་རྒྱལ་ཁབ་25ལྷག་གིས་ཕྱི་འབྲེལ་མི་སྣའི་གནས་བབ་འོག་གསང་བ་བྱས་པའི་ར་ཤི་ཡའི་གསང་བའི་དཔོན་རིགས་གྲངས་150ཡུལ་ནས་ཕྱིར་འབུད་བཏང་ཡོད་པ་དང་། དེ་བས་རྒྱལ་ཁབ་མང་པོ་ཞིག་གིས་ཨ་མི་རི་ཀའི་སྣེ་ཁྲིད་པ་དེར་རྗེས་འདེད་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་ཨ་མི་རི་ཀས་བརྗོད་འདུག། དེ་བཞིན་ཨ་མི་རི་ཀའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ས་ར་སན་ཌར་སི་ཡིས། ང་ཚོས་ར་ཤི་ཡའི་ཐོག་གནོན་ཤུགས་སྤྲོད་ཀྱི་ཡོད་ལ། གཞན་མིན་ཚོས་དེ་ལྟར་བྱ་རྒྱུར་ང་ཚོས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་ཟླ་གྲོགས་ཚོས་མཉམ་ལས་ཀ་བྱེད་པ་དང་སྐུལ་མ་ཡང་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ཀྱིས་ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ་རྒྱལ་སྤྱིའི་འབྲེལ་མཐུད་བྱས་པའི་གཞི་རྒྱ་ཆེ་བའི་ཡ་ལན་གྱི་ཆ་ཤས་སུ། ར་ཤི་ཡའི་གཞུང་ཚབ་ལས་བྱེད་བདུན་ཕྱིར་འབུད་བཏང་གི་ཡོད་པ་དང་། གཞན་ཡང་གསུམ་ལ་གཞུང་འབྲེལ་ངོས་འཛིན་བྱ་རྒྱུ་མིན་པའི་སྐོར་གསལ་བསྒྲགས་བྱས་པའི་རྗེས། གོང་ཞུས་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་དང་ཕོ་བྲང་དཀར་པོའི་འགྲེལ་བརྗོད་དེ་གནང་བ་ཞིག་ཡིན་པ་རེད་འདུག། ཡང་ར་ཤི་ཡའི་ཞིང་ཆེན་སའི་བེ་རི་ཡའི་གྲོང་ཁྱེར་ཁ་མོ་རོ་ཧྥོ་གི་ནང་ཚོང་ཁང་དང་གློག་བརྙན་ལྟ་ས་སོགས་མང་པོ་ཡོད་པའི་ཁང་ཆེན་ཞིག་ལ་རེས་གཟའ་ཉི་མའི་ཉིན་མེ་ཤོར་ཏེ་ཕྲུ་གུ་41ཐེ་བའི་ཁྱོན་མི་གྲངས་64ལ་སྲོག་སྐྱོན་བྱུང་ཡོད་པས། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མེ་པུ་ཏིན་གྱིས་རེས་གཟའ་མིག་དམར་ཉིན་ཚབས་ཆེའི་རྐྱེན་ངན་དེ་བྱུང་ཡུལ་དུ་བསྐྱོད་དེ་རྨས་སྐྱོན་བྱུང་བ་ཁག་ཅིག་ལ་གཟིགས་ཞིབ་གནང་ཡོད་ཀྱང་། སྲོག་སྐྱོན་བྱུང་བ་དེ་དག་གི་ནང་མི་ཉེ་དུ་ཚོ་དང་ཐུག་འཕྲད་བྱས་མེད་པར་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ད་རེས་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་དེ་ནི་ལོ་18ཀྱི་གོང་སྟེ། དེ་སྔ་ཕྱི་ལོ་2000ཐམ་པའི་ལོར་རྡུལ་ཕྲན་ནུས་ཤུགས་ལ་བརྟེན་པའི་ར་ཤི་ཡའི་མཚོ་འོག་གི་དམག་གྲུ་ཁར་སྐ་མཚོ་ནང་ལ་བསྟིམས་ཏེ། དེའི་ནང་ཡོད་པའི་མཚོ་དམག་ཚང་མར་སྲོག་སྐྱོན་གྱི་གནས་ཚུལ་བྱུང་བའི་སྐབས་སུ་ཡང་། ཁོང་གིས་གོད་ཆག་བྱུང་མི་ཚོའི་ནང་མི་དང་སྐབས་མཚམས་སུ་ཐུག་འཕྲད་མ་བྱས་པར་རྒྱུན་རིང་སོང་བའི་རྗེས་སུ་གཞི་ནས་ཐུག་འཕྲད་བྱས་པའི་གནས་ཚུལ་བྱུང་ཡོད་པ་དེ་དང་གཅིག་མཚུངས་ཤིག་ལ་མི་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དང་། གནས་ཚུལ་དེ་ནི་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཞིག་ལ་ངོས་འཛིན་བྱས་ཡོད་པ་དང་། ད་རེས་ཡང་ཁོང་གིས་དེ་ལྟར་བྱས་པར་མང་པོས་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་རེད། ཚོང་ཁང་མང་པོ་ཡོད་པའི་ཁང་ཆེན་དེ་ལ་མེ་ཤོར་རྐྱེན་ཇི་ཡིན་གསལ་པོ་ཤེས་རྟོགས་མེད་ན་ཡང་། མེ་ཤོར་བའི་སྐབས་གློག་བརྙན་ཁང་གི་ནང་ཡོད་པ་ཚོ་ཕྱི་ལ་ཐོན་སའི་ཛ་དྲག་གི་སྒོ་ཚང་མ་བརྒྱབ་སྟེ་ཐོན་ས་མེད་པ་དང་། ཁང་ཆེན་དེ་ན་ཡོད་པའི་མེ་གསོད་ཀྱི་འཕྲུལ་ཆས་ལས་ཀ་མ་བྱས་པ། མེ་སྐྱོན་བྱུང་བའི་སྐོར་རྒྱང་བསྒྲགས་ཀྱི་ཐོག་མང་ཚོགས་ལ་ཉེན་བརྡའི་བརྡ་ཁྱབ་གཏོང་རྒྱུའི་རྒྱང་བསྒྲགས་ཡང་ཁང་ཆེན་དེའི་སྲུང་བྱར་ཡོད་པའི་མི་གཅིག་གིས་བཀག་སྟེ། བེད་སྤྱོད་མ་ཐུབ་པ་བཟོས་པ་སོགས་ཀྱི་སྐྱོན་ཆ་མང་པོ་ཞིག་བྱུང་ཡོད་སྟབས། དེ་འདྲའི་གནས་སྟངས་ཀྱི་འོག་ཏུ་སྲོག་སྐྱོན་བྱུང་བ་དེ་རྣམས་ཀྱི་ནང་མི་རྣམས་ཀྱིས་གཟའ་མིག་དམར་ཉིན་ངོ་རྒོལ་བྱས་ཏེ། སྲིད་འཛིན་པུ་ཀྲིན་དང་ས་གནས་ཀྱི་སྤྱི་ཁྱབ་ཀྱིས་གཙོས་པའི་འབྲེལ་ཡོད་འགོ་ཁྲིད་མི་སྣ་ཚང་མ་དགོངས་ཞུ་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་བྱས་ཡོད་པ་རེད། ངོ་རྒོལ་བྱེད་མཁན་གྱི་ཁོངས་སུ་ཡོད་པའི་ཕྲུ་གུའི་པ་ཕ་གཅིག་གིས། ང་ཚོའི་ཕྲུ་གུ་ནི་མེད་པ་ཆགས་ཏེ་ད་ཆ་ཚུར་བསྐྱར་དུ་ལོག་རྒྱུ་མེད་ཀྱང་། རྐྱེན་ངན་འདིའི་ཐད་ལ་ཉེས་འགན་ཡོད་མཁན་ཚང་མ་ཡན་པོར་མི་འགྲོ་བ་ཞིག་ངེས་པར་དུ་བྱེད་དགོས་ཀྱི་ཡོད་ཅེས་བརྗོད་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བྱང་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཁྱུག་ཙམ་ལྟ་སྐོར་བསྐྱོད་པའི་གནས་ཚུལ་ཐོན་པ་དེ་ཡིས། ཁེར་རྐྱང་ལོགས་སུ་གནས་པའི་ཡུལ་གྱི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྒྱ་མིའི་དཔོན་རིགས་དང་ཐུག་འཕྲད་བྱས་ཡོད་པའི་ཚོད་དཔག་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་སྤེལ་ཡ་ལ། བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པ་འཁྱེར་བར་ཡིད་ཆེས་བྱེད་པའི་མེ་འཁོར། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་སྲུང་བྱ་ཧ་ཅང་དམ་པོའི་འོག་ཡོད་པའི་རྒྱལ་ས་པེ་ཅིང་ནས་ཐོན་ཡོད་པ་དང་། འོན་ཀྱང་མེ་འཁོར་དེའི་ནང་སུ་ཡོད་མེད་གསལ་པོ་མེད་པ་རེད་འདུག། བྱང་ཀོ་རི་ཡ་དང་རྒྱ་ནག་གཉིས་ཀས་ལྟ་སྐོར་བསྐྱོད་པ་དེའི་སྐོར་ཞིབ་ཕྲའི་གནས་ཚུལ་ད་བར་གང་ཡང་གཏན་འཁེལ་བྱས་མེད་པ་དང་། གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་བདེན་པ་ཡིན་པ་ན། ཕྱི་ལོ་2011་ལོར་སྲིད་དབང་ཐོག་སླེབས་པ་ནས་བཟུང་། བྱང་ཀོ་རི་ཡའི་འགོ་ཁྲིད་ཞིག་རང་གི་རྒྱལ་ཁབ་ནས་ཕྱིར་ཐོན་པ་ཐོག་མ་དེ་ཡིན་པ་དང་། ཡང་ན་བྱང་ཀོ་རི་ཡའི་ཕྱོགས་ནས་ཕྱི་འབྲེལ་སྐུ་ཚབ་གནད་ཡོད་ཞིག་གི་ལས་གནས་འཛིན་པའི་སྐུ་ཞབས་ཀིམ་ཇོང་ཨུན་གྱི་གཅུང་མོ་རྒྱ་ནག་ལ་བསྐྱོད་པ་དེ་ཕྱི་འབྲེལ་གྱི་གལ་གནད་ཆེ་བའི་གནས་ཚུལ་ཞིག་ཆགས་ཡོད་པ་རེད། ལྟ་སྐོར་དེ་ནི་བྱང་ཀོ་རི་ཡའི་ཕྱོགས་ནས་ཁ་གཏད་གདོང་ཐུག་གི་ལངས་ཕྱོགས་ནས་ཕྱི་འབྲེལ་འབྲེལ་ལམ་གྱི་འཐབ་ཇུས་ལ་འགྱུར་བ་ཆེན་པོ་ཞིག་བཏང་བ་མཚོན་གྱི་ཡོད་སྲིད་པའི་སྐོར་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་ནང་ཡོད་པའི་འབར་མ་ནས་ཡིན་པའི་སྐྱབས་བཅོལ་བ་1000་ལྷག་ཙམ་ཞིག་ལ། ཟླ་བ་སྔོན་མ་ཨ་མི་རི་ཀའི་གཞུང་གི་འབྲེལ་ཡོད་ལས་ཁུངས་ཤིག་གི་གནས་འཕྲིན་འབྱོར་ཏེ། རང་རང་སོ་སོའི་སྐྱབས་བཅོལ་བའི་སྙན་ཞུའི་ཐད་ལ་དྲི་ཞིབ་བྱ་རྒྱུའི་ཆེད་དུ། འབྲེལ་ཡོད་ལས་ཁུངས་ལ་ཡོང་དགོས་པའི་བཀོད་ཁྱབ་བཏང་བ་དང་འབྲེལ། གལ་ཏེ་མ་ཡོང་པ་ཡིན་ན། སྐྱབས་བཅོལ་བའི་གནས་བབ་ཐོབ་རྒྱུའི་གོ་སྐབས་ལ་གནོད་སྐྱོན་ཡོང་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། གནས་འཕྲིན་དེ་འབྱོར་མཁན་འབར་མའི་སྐྱབས་བཅོལ་བ་ཚོའི་ཁྲོད་དུ་སྐབས་དེ་དུས་འཇིགས་སྣང་དང་དངངས་འཚབ་ཆེན་པོ་ཞིག་ལངས་ཏེ། གནས་འཕྲིན་དེ་དངོས་འབྲེལ་ཨ་མི་རི་ཀའི་གཞུང་གི་ལས་ཁུངས་ནས་ཡིན་དང་མིན། དེའི་ནང་བརྗོད་པ་བཞིན་འགྲོ་དགོས་དང་མི་དགོས། དེ་བཞིན་སྐྱབས་བཅོལ་བ་དེ་དག་འགའ་ཞིག་ནི་ཨ་མི་རི་ཀར་སླེབས་ཏེ་ལོ་མང་པོ་ཕྱིན་ཡོད་པས། དེ་འདྲ་ཕྱིན་པའི་རྗེས་སུ་ད་རེས་ཡང་བསྐྱར་ཞིབ་བཤེར་བྱེད་ཡས་དེ་ཡག་རྟགས་ཤིག་ཨེ་ཡིན་བསམ་པའི་བློ་འཚབ་དང་དོགས་པ་ཆེན་པོ་བྱུང་ཡོད་པ་རེད། དེ་འདྲ་སོང་ཙང་སྐྱབས་བཅོལ་བ་འགའ་ཞིག་བཀའ་བཀོད་གཞིར་བཟུང་འགྲོ་རྒྱུའི་ཐག་གཅོད་བྱས་ཡོད་ཀྱང་། འགའ་ཞིག་གིས་འགྲོ་རྒྱུ་མིན་པའི་ཐག་གཅོད་བྱས་ཡོད་ཅིང་། དོན་དངོས་སུ་ཁོང་ཚོར་འབྱོར་བའི་གནས་འཕྲིན་དེ་ནི་ཨ་མི་རི་ཀའི་མི་སེར་དང་ཕྱི་མི་གཞིས་ཆགས་དང་འབྲེལ་བའི་ལས་ཁུངས་ཀྱིས་བཏང་བ་ཞིག་ཡིན་པ་དང་། ལས་ཁུངས་དེས་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་མི་རི་ཀའི་ནང་སྐྱབས་བཅོལ་ལ་ཡོང་མཁན་ཚོའི་སྙན་ཞུ་ལ་ཞིབ་བཤེར་དང་། ད་ག་ནང་བཞིན་འདི་གར་གཏན་སྡོད་གཞིས་ཆགས་སུ་ཡོང་མཁན་ཚོའི་སྙན་ཞུར་ཡང་ཞིབ་བཤེར་བཅས་བྱེད་ཀྱི་ཡོད་པས། གནས་འཕྲིན་དེ་དངོས་འབྲེལ་ཨ་མི་རི་ཀའི་འབྲེལ་ཡོད་ལས་ཁུངས་གཅིག་ནས་བཏང་བ་ཞིག་ཡིན་པ་རེད། གནས་འཕྲིན་དེ་ནི་ཕྱི་ལོ་2009་ལོ་ནས་ཕྱི་ལོ་2013་ལོའི་ནང་ཚུད་དུ་མ་ལེ་ཤ་བརྒྱུད་ནས་ཨ་མི་རི་ཀར་འབྱོར་བའི་འབར་མའི་གྲངས་ཉུང་ཅིན་མི་རིགས་ཤ་སྟག་ཡིན་པ་དང་། ཅིན་མི་རིགས་ཀྱིས་ཨ་མི་རི་ཀའི་ནང་འབྱོར་བའི་འབར་མའི་སྐྱབས་བཅོལ་བ་སྤྱིའི་1%་ཙམ་ཞིག་ཟིན་གྱི་ཡོད་ཅིང་། ཕྱི་ལོ་2000་ལོའི་ལོ་མཇུག་ཙམ་ལ་མི་རིགས་དེ་ལ་འབར་མའི་གཞུང་གི་ཕྱོགས་ནས་བཙན་གནོན་དང་དྲག་རྩུབ་ཆེན་པོ་ཕོག་སྟེ། ཁོང་ཚོ་མ་ལེ་ཤི་ཡར་བྲོས་བྱོལ་དུ་ཕྱིན་ཡོད་ཀྱང་། དེ་གར་ཡང་ཁོང་ཚོར་དཀའ་ངལ་མང་དག་ཅིག་འཕྲད་སྟབས། དེར་ཡོད་རྒྱལ་སྤྱིའི་སྐྱབས་བཅོལ་ལས་ཁང་ཞིག་གིས་ཞིབ་བཤེར་བྱས་པ་བརྒྱུད་ནས། ཁོང་ཚོ་ཨ་མི་རི་ཀར་སྐྱབས་བཅོལ་ལ་འབྱོར་བ་ཞིག་ཡིན་པ་རེད། འོན་ཀྱང་། ད་ལྟ་ཨ་མི་རི་ཀའི་འབྲེལ་ཡོད་ལས་ཁུངས་ཀྱིས་ཞིབ་འཇུག་བྱས་པའི་སྐབས་སུ། སྐྱབས་བཅོལ་བ་དེ་ཚོའི་གྲས་སུ་མི་གཅིག་གི་མིང་ཐོག་ཏུ་མི་གཉིས་སླེབས་པའི་གནས་ཚུལ་དེ་འདྲ་ཡང་བྱུང་བ་ཤེས་རྟོགས་བྱུང་ཡོད་སྟབས། སྐབས་དེ་དུས་ཀྱི་སྐྱབས་བཅོལ་བ་ཚང་མར་ཞིབ་འཇུག་བྱ་རྒྱུའི་ད་རེས་ཀྱི་གནས་ཚུལ་འདི་བྱུང་བ་ཞིག་ཡིན་པའི་སྐོར་གནས་ཚུལ་ཐོན་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོས་ཁ་སང་རེས་གཟའ་མིག་དམར་ཉིན་ཡུལ་གྱི་སྔར་སྲོལ་ལ་དགའ་ཞེན་ཆེ་བའི་ཧེལ་མན་ཞིང་ཆེན་གྱི་སྲང་ལམ་ནང་ཐོན་ཏེ། ཏཱ་ལི་བན་ངོ་རྒོལ་གྱེན་ལོག་པ་ཚོའི་སྡང་འཛིན་གྱི་བྱ་སྤྱོད་མཚམས་འཇོག་བྱེད་དགོས་པའི་དགོས་འདུན་འདོན་མཁན་སྐྱེས་པ་གཅིག་པུའི་ངོ་རྒོལ་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག། བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཞིང་ཆེན་གྱི་རྒྱལ་ས་ལཤ་ཀར་གྷར་ནང་ཡོད་པའི་རྩེད་ར་དེར། རང་སྲོག་རང་གཅོད་པ་ཞིག་གིས་འབར་རྫས་ཁེངས་པའི་སྣུམ་འཁོར་གས་གཏོར་བཏང་རྐྱེན་མ་མཐའ་མི་14་སྲོག་སྐྱོན་དང་། གཞན་ཡང་མི་40་ལྷག་ལ་རྨས་སྐྱོན་བཟོས་པའི་གཏོར་རྒོལ་གྱི་ས་ཆ་ད་ག་རང་ལ་ན་གཞོན་ཚོས་དམག་འཐབ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། ཏཱ་ལི་བན་ངོ་རྒོལ་གྱེན་ལོག་པ་ཚོས་འཁྲུག་རྩོད་མཚམས་འཇོག་དང་ཞི་བའི་གྲོས་མོལ་བྱ་རྒྱུའི་དགོས་འདུན་ལ། ཁོང་ཚོའི་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་རྒྱུར་བུད་མེད་ཚོས། གཟུགས་པོ་བཏུམས་པའི་ཁ་ཆེའི་བུད་མེད་ཀྱི་གོན་ཆས་སྤྲས་ཏེ་རྩེད་ར་དེར་འབྱོར་ཏེ་སྐྱེས་པ་གནས་སྡོད་བྱས་པའི་འཁྲིས་དེར་ཁོང་ཚོས་རང་གི་སྡོད་གུར་བརྒྱབ་ནས་བསྡད་ཡོད་པ་རེད་འདུག། ངོ་རྒོལ་བྱེད་མཁན་བུད་མེད་མང་པོ་ཞིག་གི་བཟའ་ཟླ་དམག་འཁྲུག་ནང་མེད་པ་ཆགས་ཡོད་པ་དང་། པཤ་ཏུན་མི་རིགས་གྲངས་མང་ཡོད་པའི་ཨབ་གྷ་ནི་སི་ཐན་གྱི་ས་ཁུལ་ཁག་ནང་བུད་མེད་ངོ་རྒོལ་ནང་ཞུགས་རྒྱུར་རང་གི་སྡོད་ཁང་ནས་ཕྱིར་ཐོན་མཁན་ཧ་ཅང་དཀོན་པོ་ཡིན་པ་རེད། ཞིང་ཆེན་ཧལ་མན་ནང་དམག་ལ་ངོ་རྒོལ་གྱི་མང་ཚོགས་རྔམ་སྟོན་ཁྲོམ་སྐོར་ཐོག་མ་གོ་སྒྲིག་གནང་མཁན་ཚོས་བརྗོད་ཡག་ལ། ཏཱ་ལི་བན་ལ་ཞི་བདེའི་བརྡ་ལན་བསྐྱལ་ཏེ་སང་ཉིན་རེས་གཟའ་ཕུར་བུའི་ཉིན་ངོ་རྒོལ་གྱེན་ལོག་པས་སྟངས་འཛིན་བྱས་པའི་མུ་ས་ཁ་ལ་རྫོང་ཕྱོགས་སུ་གོམ་བགྲོད་བྱ་རྒྱུའི་འཆར་གཞི་ཡོད་པ་རེད་འདུག། རྩ་བའི་ད་ལྟ་རྒྱ་ནག་དང་ཨ་མི་རི་ཀ་བཅས་ཕྱོགས་གཉིས་ཀའི་ཕྱོགས་ནས་ཕན་ཚུན་ཚོང་དོན་གྱི་ཉེས་ཆད་གཏོང་རེས་བྱེད་མི་དགོས་པའི་ཐད་ལ་གྲོས་མོལ་བྱེད་ཀྱི་ཡོད་པའི་རྣམ་པ་ཞིག་ཐོན་བཞིན་པ་ཡིན་ན་ཡང་། འཕྲུལ་རིག་ཐོན་གསར་གྱི་རིགས་བཟོ་འདོན་བྱེད་མཁན་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་རྒྱ་ནག་གི་སྟངས་འཛིན་འོག་ཏུ་མ་ཤོར་བ་བྱ་རྒྱུར་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་འབད་བརྩོན་བྱེད་རྒྱུའི་ཆོད་སེམས་ལ་འགྱུར་བ་གཏན་ནས་ཕྱིན་མེད་པའི་རྣམ་པ་གསལ་བོ་ཞིག་ཀྱང་ཐོན་གྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཕྱི་ལོ་2020་ལོར་བྱ་རྒྱུའི་མི་འབོར་གྲངས་བཤེར་སྐབས་ཡུལ་མིའི་ཐོབ་ཐང་སྐོར་དྲི་བ་ཞིག་ཁ་སྣོན་བྱ་རྒྱུའི་སྲིད་འཛིན་ཀྲམ་འཛིན་སྐྱོང་ཁང་གི་ཐག་གཅོད་དེར། ཁ་སང་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་མི་མཐུན་པ་བྱུང་བའི་ནང་། མང་གཙོ་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་ཚོས་ཁ་སྣོན་དེ་ཡིས་གྲུབ་འབྲས་ཏག་ཏག་ཞིག་སྟོན་རྒྱུ་མིན་པ་དང་། དེ་ཡིས་མ་དངུལ་རོགས་སྐྱོར་ནང་ཨ་སྒོར་ས་ཡ་མང་པོའི་འགྱུར་བ་གཏོང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་གི་ཡོད་པ་དང་། དེ་བཞིན་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་དེ་ནི་བསམ་ཤེས་ཀྱི་བྱ་འགུལ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་སྟེ། དེར་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཨ་མི་རི་ཀའི་ཚོང་ལས་དྲུང་ཆེ་ཝིལ་བུར་རོ་སི་ཡིས་ཁ་ཉིན་རེས་གཟའ་ཟླ་བའི་ཕྱི་པོ་གསལ་བསྒྲགས་ཤིག་གནང་བའི་ནང་། ཡུལ་ནང་ཡོད་པའི་བཅའ་སྡོད་པ་ཚང་མ་གྲངས་ཀ་བརྒྱབ་རྒྱུའི་ལས་གཞི་རྗེས་མའི་ནང་། མི་སེར་གནས་བབ་སྐོར་དྲི་བ་ཞིག་ཁ་སྣོན་བྱ་རྒྱུ་ཡིན་པ་རེད་འདུག། ཨ་མི་རི་ཀའི་མི་འབོར་གྲངས་བཤེར་ལས་ཁང་གིས་ལོ་10་རེའི་མཚམས་སུ་མི་འབོར་གྲངས་བཤེར་བྱེད་ཀྱི་ཡོད་པ་དང་། གྲངས་བཤེར་རྗེས་མ་དེ་ཕྱི་ལོ་2020་ལོར་གཏན་འཁེལ་བྱས་ཡོད་པ་རེད། ཁོང་གི་དྲི་བ་དེ་མཐའ་མའི་ཐག་གཅོད་གནང་རྒྱུའི་དུས་བཀག་དེ་རེས་གཟའ་སྤེན་པའི་ཉིན་ཡིན་པ་དང་། དྲུང་ཆེ་རོ་སི་ཡིས་རེས་གཟའ་ཟླ་བའི་ཕྱི་པོ་ཚིག་ཐོ་ཞིག་གི་ནང་གྲངས་ཉུང་མི་རིགས་ཚོའི་འོས་བསྡུ་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་ཁྲིམས་གཞི་ཚུལ་བཞིན་ལག་བསྟར་བྱ་རྒྱུར། མི་སེར་གནས་བབ་ཀྱི་གྲངས་ཐོ་རེའུ་མིག་དེ་དགོས་མཁོ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཐུར་ཁེ་གཞུང་གི་དམག་མིས་འགོ་ཁྲིད་དེ་སི་རི་ཡའི་ནང་ཡོད་པའི་ཁུར་ཌི་ཡུལ་དམག་ལ་དྲག་གནོན་བྱེད་བཞིན་པ་དེ་ལ་སྤྱི་ཚོགས་དྲ་རྒྱའི་ཐོག་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་ཐུར་ཁེ་གཞུང་གིས་འཛིན་བཟུང་བྱས་པར་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཡུལ་དེའི་ནང་སྲིད་ལས་ཁུངས་ཀྱིས་བཏོན་པའི་གྲངས་ཐོ་ལུང་འདྲེན་བྱས་ཏེ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བརྗོད་དོན། ལོ་འདིའི་སྤྱི་ཟླ་དང་པོའི་ཚེས་20་ནས་ཕྱི་ཟླ་གཉིས་པའི་ཚེས་26་བར་གྱི་དུས་ཡུན་ནང་གཅིག་པུར། ཐུར་ཁེ་གཞུང་གིས་རང་ལ་སྤྱི་ཚོགས་དྲ་ལམ་གྱི་ཐོག་སྐྱོན་བརྗོད་བྱེད་མཁན་མི་གྲངས་648་འཛིན་བཟུང་གིས་དོ་དམ་བྱས་ཡོད་པ་ཐེར་འདོན་བྱས་ཡོད་པ་རེད། དོགས་གཞི་ཅན་གྱི་དྲག་སྤྱོད་པ་ཚོས་གླིང་ཆེན་ཨ་ཧྥེ་རི་ཁའི་སོ་མ་ལི་ཡ་ཡུལ་གྱི་ས་གནས་ཀྱི་ཁྲིམས་བཟོ་བ་ཞིག་རྐྱེན་ལམ་དུ་བཏང་ཡོད་པ། ཁ་སང་རེས་གཟའ་མིག་དམར་ཉིན་ཉེན་རྟོག་པས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། ཉེན་རྟོག་པ་ལྟར་ན། ཡུལ་གྱི་ལྷོ་ནུབ་མངའ་ཁུལ་གྱི་གྲོས་ཚོགས་འཐུས་མིའི་མཚན་ལ་རུ་ཀི་ཡ་ཨབ་ཤིར་ནུར། རྒྱལ་ས་མོ་ག་དི་ཤུའི་ཤི་བུ་རྫོང་ནང་ཡོད་པའི་རང་གི་སྡོད་ཁང་ནང་མེ་མདའ་བརྒྱབ་སྟེ་རྐྱེན་ལམ་དུ་བཏང་ཡོད་པ་དང་། སྲོག་སྐྱོན་དེ་སུས་བཏང་མིན་ད་བར་འགན་འཁྲི་ལེན་མཁན་གཅིག་བྱུང་མེད་པ་དང་། འོན་ཀྱང་། ཨལ་ཤ་བབ་དྲག་སྤྱོད་པ་ཚོས་ཁྲིམས་བཟོ་བ་དང་གཞུང་ཞབས། དེ་བཞིན་གཞུང་གི་ལས་བྱེད་གཞན་ལྐོག་གསོད་བྱས་ཡོད་པ་ཡང་ཡང་བརྗོད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་སྔ་ཕྱི་ལོ་1959་ལོར་བོད་ལ་དུས་འགྱུར་བྱུང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐོག་མར་མོན་རྟ་དབང་བརྒྱུད་རྒྱ་གར་ལ་ཆིབས་བསྒྱུར་གནང་སྟེ། ད་བར་མི་ལོ་ཧྲིལ་པོ་60་ཐམ་པ་འཁོར་ལ་ཉེ་བའི་དུས་ཚིགས་དང་སྟབས་བསྟུན་ཏེ། གང་ཉིད་ལ་བཀའ་དྲིན་རྗེས་དྲན་ཞུ་ཆེད། ཟླ་བ་འདིའི་ཚེས་19་ནས་འགོ་འཛུགས་གནང་སྟེ། རྟ་དབང་ཁུལ་གྱི་ས་གནས་མི་མང་ཚོས་གོམ་བགྲོད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་དེ། འདི་ཟླའི་ཚེས་27་ཉིན་མཇུག་སྒྲིལ་གནང་བའི་སྐོར། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། གུ་རུ་རིན་པོ་ཆེ་སྐུ་ཁམས་བཟང་། ལགས་ཡིན། རིན་པོ་ཆེ། ད་ལྷན་རྒྱས་ཚོས་ད་རིང་ཉེ་ཆར་འདི་ཟླའི་ཚེས་19་ནས་བྱས་བྱས་ནས་ད་དེ་རིང་27་བར་འདུག་སེ། དེ་སྔ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་ད་རྒྱ་གར་གྱི་ས་མཚམས་དུ་ཆིབས་བསྒྱུར་གནང་ས་ཚང་མ་ལ་ཡ་ལྷན་རྒྱས་ཚོས་དེ་རིང་ད་དྲན་གསོ་དང་འབྲེལ་བའི་ཐོག་ནས་གོམ་བགྲོད་ཅིག་གནང་ཡོད་རེད། ད་གོམ་བགྲོད་འདི་དེ་རིང་ད་ཏེས་པུར་ནང་མཇུག་སྒྲིལ་གནང་ཡོད་རེད། སྐུ་ཞབས་ཨ་ནི་ག་འདྲ་རེ་ཅིག་བྱུང་སོང་། ད་ཐུགས་བློ་ཁེངས་ལོས་རེ་ཅིག། ད་ད་ལན་གྱི་གོམ་བགྲོད་འདིའི་ཐོག་ལ་དཔེ་མི་སྲིད་པའི་གོམ་བགྲོད་ནང་ལ་མཉམ་ཞུགས་གནང་མཁན་ཚོ་རེད། ད་ག་ནང་བཞིན་དེ་ས་གནས་ས་གནས་ལ་ཡ་མི་ཕེབས་བསུའི་གྲ་སྒྲིག་གནང་མཁན་དང་ཚང་མ་ལོ་སེམས་གཏིང་ནས་ད་དངོས་གནས་ད་ལན་འདི་ཡག་པོ་ཞེ་པོ་བྱུང་སོང་ཟེར་མཁན་རྐྱང་རྐྱང་རེད་ཤག། ག་རེ་ཡིན་ཟེར་ན་ད་གཙོ་བོ་མི་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་རྗེ་བྱིན་རླབས་རང་གི་ཐོག་ནས་ཡོང་བ་ཅིག་རེད་བསམ་བསམ་དེ་འདྲ་དྲན་གྱི་འདུག། ཨ་ནི་གང་ཡིན་གོམ་བགྲོད་པ་ཚོ་ལ་ཡིན་ན་ཡང་ག་གེ་དཀའ་ངལ་གང་ཡང་མ་བྱུང་བ། ན་ཚ་ལ་སོགས་པ་དེ་འདྲའི་ག་གེ་མ་བྱུང་བ། ལམ་ཁ་ལ་དཀའ་ངལ། འཕྲོད་བསྟེན་ཐོག་ནས་དཀའ་ངལ་དེ་འདྲའི་རྩ་བ་ཉིད་ནས་མེད་པའི་ཐོག་ནས་འགོ་བཙུགས་པ་ནས་བཟུང་སྟེ་དེ་རིང་དེ་ཏེས་པུར་ལ་བཞུགས་མ་སྒྲིལ་བར་དུ་དཔེ་མི་སྲིད་པའི་ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་དེ་རིང་ཚང་མས་ད་གཅིག་མཐུན་གྱི་ཐོག་ནས་གསུངས་བསྡད་ཡ་དེ་དེ་རེད་ཤག། ས་གནས་ག་པར་ཡིན་ནའི་ང་ཚོས་ད་བོད་སྐད་ཞལ་འདོན་གསུང་ཡ་དང་ད་ཚོགས་བསགས་སྒྲིབ་སྦྱོང་གཅིག་ཡོང་གི་ཡོད་རེད། གཉིས་ནས་ ཨ་ནི་ས་གནས་ག་པར་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ནས་མར་ད་གནས་སྐབས་འདི་དང་འདི་ལ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ཚོ་གང་ངོ་སྤྲོད་ཞུས་བྱས་པ་ཡིན་ཙང་། གནས་ཚུལ་མ་ཤེས་མཁན་མང་པོ་ཅིག་ལ་དེ་གནས་ཚུལ་དེ་ཧ་གོ་ནས་ད་ད་ལན་ཡག་པོ་ཞེ་པོ་བྱུང་ངོ་ཟེར་ནས། འོ་ད་དེ་འདྲ་བྱུང་སོང་དེ་རིང་། ལགས། དེ་རིང་གོམ་བགྲོད་ཀྱི་མཐའ་མ་ཏེས་པུར་ལ་མཇུག་སྒྲིལ་གནང་ཡོད་རེད། མཇུག་སྒྲིལ་མཛད་སྒོ་དེ་ག་འདྲ་བྱུང་སོང་། དེ་རིང་མཇུག་སྒྲིལ་མཛད་སྒོ་དེ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ད་དེ་རིང་ཞོགས་ཀ་ཆུ་ཚོད་10་པ་ཙམ་ལ་དེ་ནི་ང་ཚོ་བོད་ནས་ཚུར་ཡོང་ནས་དེ་ཏེས་པུར་གྱི་ཁྲོམ་གཞུང་ནང་ལོགས་ནས་ཡར་འཛུལ་བྱས་ནི་དེ་ལ་ས་གནས་སྐོར་སྲུང་བས་དཔེ་མི་སྲིད་པའི་ད་སྲུང་སྐྱོབ་དང་དེ་ཚོ་ཡག་པོ་ཞེ་པོ་ཅིག་གནང་སོང་། གསར་འགོད་པ་ཡང་མང་པོ་སླེབས་ཤག་ཨ་ནི་ཐོག་མར་ད་ལྟ་ཧིན་རྡུ་གི་ལྷ་ཁང་། ལྷ་དབང་ཕྱུག་གི་ལྷ་ཁང་ད་དེ་སྐད་གྲགས་ཆེན་པོ་ཞིག་འདུག་དེ་ལ་ཡ་གྲ་སྒྲིག་དེ་ལ་ཡ་བྱས་ཤག་ཨ་ནི་ང་ཚོ་དེ་ཨ་ནི་དེ་མཆོད་མཇལ་ཅིག་བྱས། དེ་ནས་མར་ཡོང་ནས་དེ་ནས་ད་གསར་འགོད་པ་ཚོས་དེ་ལ་ཡ་དྲི་བ་མང་པོ་ཞིག་དྲིས། དེ་ཚོ་བྱས། དེ་ནས་གཞི་ནས་ཁྲོམ་གཞུང་ལ་ཡར་ཕྱིན་ནས་དེ་ལྟ་དེ་མཐོ་རིམ་སློབ་གྲྭ་ཞིག་ཡོད་རེད། རྡ་རང་ཀོ་ལེཇ་ཟེར་ཞིག་མཐོ་རིམ་སློབ་གྲྭ་དེའི་ནང་ལོགས་ལ་ཡར་རེད་ཤག་དེའི་ཚོགས་ཁང་ནང་རེད་ཤག་ད་དེ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མོ་གོང་ས་སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཕེབས་པའི་སྐབས་ལ་མཐོ་རིམ་སློབ་གྲྭ་དེའི་གི་ཁྱབ་ཁོངས་དེའི་ས་ཁོངས་ཅིག་ནང་ལོགས་ལ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་གནང་ཡ་དེ་མཐོ་རིམ་སློབ་གྲྭ་དེའི་གི་ས་ཁོངས་ཅིག་ནང་ལ་འཁེལ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་ཙང་ད་དམིགས་བསལ་ཁོ་རང་ཚོ་ལ་ཡ་དེ་འདྲ་རེད་ཤག་ཁྱེད་རང་ཚོས་ང་ཚོ་ལ་ཡ་དེ་མཐུན་འགྱུར་གནང་ཐུབ་ཀྱི་རེད་པས་ཟེར་ནས་ཁ་སང་བཀའ་འདྲི་ཞུ་དུས་ཁོ་རང་ཚོས་དགའ་ཞིང་སྤྲོ་ཞིང་ཐོག་ནས་ཡིན་དང་ཡིན་ཟེར་ཏེ་ང་ཚོས་ཞུ་གི་ཡིན་ཟེར་ནས་ཁོ་རང་ཚོས་དེ་ཚོགས་ཁང་གཡར་གནང་ཡ་དང་ད་དེ་ཚོ་ཆ་ཚང་ཅིག་ཞེ་དྲག་གི་ཡག་པོ་བྱེད་ཐུབ་གནང་སོང་། ལགས་སོ། དེ་རིང་སྐུ་མགྲོན་སུ་སུ་ཆིབས་བསྒྱུར་གནང་ཐུབ་ཡོད་ན། ད་དེ་རིང་རྩ་བའི་ང་ཚོས་ཀྱི་ད་ཆབ་སྲིད་ཀྱི་མི་སྣ་དེ་འདྲའི་གདན་འདྲེན་ཞུ་མ་དགོས་བྱས་ན་ཟེར་ནས་ཁ་སང་ཉི་མ་དེ་འདྲའི་བཀའ་མོལ་བྱུང་བ་རེད། ལགས་སོ། དེ་འདྲ་སོང་ཙང་ད་དེ་རིང་དེ་ལ་ཡ་ས་གནས་ཀྱི་ཧིན་རྡུ་གི་ཆོས་ལུགས་ཀྱི་དེ་ནས་བླ་མ་སྐུ་བགྲེས་པ་ཅིག་འོ་ད་འདུག་སེ་བྱས་ནས་གདན་འདྲེན་ཞུས་སོང་། དེ་ཕེབས་སོང་། ཨ་ནི་ད་ག་ནང་བཞིན་དེ་རྡ་རང་ཀོ་ལེཇ་རང་གི་སློབ་སྤྱི་པི་རིན་སི་པལ་གདན་འདྲེན་ཞུས་པ་ནང་བཞིན་ཕེབས་སོང་། ད་ག་ནང་བཞིན་དེ་བོད་དོན་བྷ་རད་ཏི་བད་ས་ཡོག་མན་ཆ་ཟེར་ཡག་གི་བོད་དོན་འཕགས་བོད་ཕན་ཚུན་རོགས་སྐྱོར་ཚོགས་པ་ཟེར་ད་དེ་གི་ཨ་ནི་ས་གནས་ཏེས་པུར་གྱི་ཚོགས་གཙོ་བཅས་ཁོ་རང་ཚོ་ཕེབས་སོང་། ད་དམིགས་བསལ་གྱི་དེ་ས་གནས་རང་གི་སྐུ་མགྲོན་ལྷན་རྒྱས་གསུམ་ཕེབས་སོང་། དེ་མིན་གྱི་ཡང་མི་གཅིག་དེ་དོན་གཉེར་བྱས་ནས་ཕེབས་བསྡད་མཁན་མང་ཐག་ཆོད་ཅིག་འདུག་གསུམ་རྣམ་པ་ལྷན་རྒྱས་གསུམ་ཀ་གི་ཐོག་ནས་གསུང་བཤད་ཟབ་ཅིང་རྒྱ་ཆེ་བ། ཨ་ནི་རྩ་བའི་ད་གང་གས་ཀྱི་ད་ག་རང་བོད་དོན་བདེན་མཐའ་གསལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་ཐོག་ནས་བྱས་ནས་དཔེ་ཅིག་ད་བཀའ་མོལ་ཞུ་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ། རྒྱ་གར་གྱི་ནི་སྲུང་སྐྱོབ་ཀྱི་ཐོག་ནས་དང་། དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐད་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་ཡིན་པ་སྐོར་ལ་གསུང་བཤད་ཕལ་ཆེར་གཅིག་མཚུངས་འདྲ་པོ་གནང་སོང་ཚང་མས། ལགས་སོ། འོ་དེ་སོང་ཙང་དེ་འདྲ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སོ། ད་ག་ནང་བཞིན་འདི་ད་ད་ལྟའི་འདི་མཐོ་རིམ་སློབ་གྲྭ་ཡིན་ཙང་སློབ་གྲྭའི་སློབ་ཕྲུག་རེད། ད་ག་ནང་བཞིན་ཏེས་པུར་གྱི་ས་གནས་མི་མང་ཚོས་ཀྱི་ཅིག་དོ་སྣང་དང་རྣམ་འགྱུར་ཅིག་ག་འདྲ་བསྟན་གྱི་འདུག་ཞེ་དྲག་གི་རྣམ་འགྱུར་ཡག་པོ་བསྟན་སོང་། ད་དེ་དེ་རིང་ཁྲོམ་གཞུང་ནས་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་གདན་འདྲེན་ཞུས་ནས་དེ་འདྲ་བྱེད་དུས་ཕར་ཕྱོགས་ཚུར་ཕྱོགས་དེ་ད་མི་རིགས་མང་པོ་ཅིག་གིས་དེ་ལ་ཡ་ཁོ་རང་ཚོས་གུས་ཞབས་ཆེན་པོའི་ཐོག་ནས་དེ་མཇལ་དར་ཐོག་གི་ཕྲེང་བ་ཕུལ་མཁན་དང་དེ་འདྲའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་དང་དེ་ཚོ་ནི་མང་ཐག་ཆོད་འདུག་འདི་འདྲ་བྱས་ཙང་འདི་ནས་སློབ་ཕྲུག་དང་དེ་ཚོའི་ཐོག་ནས་དཔེ་མི་སྲིད་ཡག་པོ་རེད་ཤག་ད་ལྟ་དེ་མཛད་སྒོ་ཚོགས་ས་ལ་ཡ་ད་ཁོ་རང་ཚོ་མཉམ་ཞུགས་གནང་ནས་ཕེབས་མཁན་ད་མང་ཐག་ཆོད་འདུག་དེ་ཚོ་ཚང་མས་ཀྱི་ཧ་ཅང་དོན་གཉེར་ཆེན་པོའི་ཐོག་ནས་གསན་སོང་། བཅོས་མ་མ་ཡིན་པའི་རྣམ་འགྱུར་ཐོག་ནས་ཐལ་མོ་སྦྱར་མཁན་དང་འོ་ད་དེ་འདྲའི་ཞེ་དྲག་གི་དེ་ནས་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། དཔེ་མི་སྲིད་པའི་ཡག་པོ་རེད་ཤག་ལྷན་རྒྱས་ཚོ་ཡིན་ནའི་མ་གོམ་བགྲོད་ནང་ལ་ཞུགས་བྱས་ནས་མ་གི་མཐའ་མ་བར་དུ་ཕེབས་མཁན་མ་གི་ཏེས་པུར་བར་དུ་མི་ག་ཚོད་ཙམ་འདུག་ད་མི་ཚང་མ་དེ་ལ་ཡ་ཐོག་མ་ང་ཚོ་ཡིན་ནའི་འགོ་ཚུགས་དུས་80 81 བརྒྱ་གྲངས་འདུག་ད་དེ་རིང་དེ་ཕལ་ཆེར་ཡིན་ནའི་མ་ཆ་ཚང་ཕེབས་མཁན་དེ་ལ་150་ཙམ་ཡོད་རེད། ལགས་སོ། དེ་ནས་དེ་མིན་གྱི་ད་ཁ་སང་ད་ལྟ་ཏེས་པུར་གྱི་མཛད་སྒོ་འདིའི་ཐོག་ལ་མ་ད་མཉམ་དུ་བྱས་ནས་ཕེབས་མཁན་དང་དེ་འདྲའི་བྱས་ནས་དེ་རིང་དེ་ད་མ་བཅར་མཁན་དེ་ལ་དེ་རིང་དེ་ལ་300་མ་ཟིན་ཞིག་འདུག་དེ་རིང་སྦྱིན་བདག་ད་མོ་ཊ་སྣོན་པ་བྱས་ནས་ཕེབས་མཁན་དེ་ཚོ་མོ་ཊ་མང་པོ་ཞེ་པོ་ཆགས་བསྡད་ཤག་ཁ་སང་། ལགས་སོ། དེ་རིང་དེ་ཏེས་པུར་ལ་དེ་ནས་ཡ་མོ་ཊ་100་བརྒལ་བ་ཅིག་གིས་བྱས་ནས་ཕེབས་ཤག་ལགས་ལགས་སོ། ད་ཅིག་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་སྒྲིལ་གྲུབ་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཅིག་རྒྱ་གར་གཞུང་དང་རྒྱ་གར་མི་མང་ལ་ཡ་ད་ཐུགས་རྗེ་ཆེ་ཞུ་རྒྱུ་གི་ལས་འགུལ་ཅིག་གོ་སྒྲིག་གནང་གི་ཡོད་རེད། འདི་དང་འབྲེལ་ཡོད་ཐོག་ནས་ལྷན་རྒྱས་ཚོ་ད་འདིའི་རྗེས་ལ་ཡང་ཆིབས་བསྒྱུར་གནང་ཡ་འཆར་གཞི་འདི་འདྲ་གང་ཡོད་ན། ལགས་འོང་། ད་ལྟ་ད་ཁ་སང་ཐོག་མར་བྱས་པ་ཡིན་ན། ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུའི་མཛད་འཆར་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་གནང་ཡ་སོང་ཙང་། དེ་ལ་ཡ་ཕན་ཐོགས་ཡོད་པ་ཡང་མང་པོ་བྱུང་སོང་། ཨ་ནི་ཕེབས་ཡ་ར་བ་དེ་འདྲ་བྱས་སོང་། ཁ་སང་འདིའི་རྗེས་ལ་ཨ་ནི་རྒྱལ་ས་ལྡི་ལི་ལ་ཚུགས་ཡ་འདི་ཐུགས་སྟབས་མ་བདེ་ནས་ད་ཡ་བཞུགས་སྒར་ལ་ཡ་གནང་ཡ་དེ་འདྲའི་གི་ཨ་ནི་མཛད་འཆར་དེ་ལ་འགྱུར་བ་ཕྲན་བུ་ཕྱིན་པ་ཡིན་ཙང་ག་འདྲ་བྱེད་ཀྱི་ཡོད་ན་བསམ་བསམ་ར་བ་དེ་འདྲ་བྱུང་སོང་། ཡིན་ནའི་མཐའ་མའི་དུས་ར་བ་དེ་ལ་ཡ་འདི་ནས་ཕར་ང་ཚོ་ཚོགས་མི་མི་ཉུང་བ་ཅིག་ད་ཕ་གིའི་ལས་བསྡོམས་དང་སྦྲགས་ནས་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་ལ་ཅིག་ཕེབས་ཡག་རབ་ཞིག་ད་ལྟ་ཐུགས་གཏན་འཁེལ་གྱི་ཡོད། དེ་འདྲ་སོང་ཙང་ད་ལྟ་དེ་འདྲ་ཕེབས་ཡག་ཡོད་རེད་ཞུ་ཡ་ཡིན། ད་གིན་རིན་པོ་ཆེས་གསུངས་སོང་། དེ་ཁྱེད་རང་ཚོའི་མཇུག་སྒྲིལ་མཛད་སྒོ་དེ་ལ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཟེར་གྱི་འདུག་ཁོང་ཚོས་དྲི་བ་ག་རེ་བཀོད་ཀྱི་འདུག་ག་རེའི་ཐོག་ལ་དོ་སྣང་བྱེད་ཀྱི་འདུག་ད་གསར་འགོད་པ་ཚོ་མང་པོ་ཅིག་གིས་ལམ་སང་བོད་ཀྱི་བདེན་མཐའ་གསལ་ཐབས་འདིའི་ཐོག་ལ་རང་ཕལ་ཆེར་དྲི་བ་མང་ང་རེད་ཤག་དཔེར་ན། བོད་ཀྱི་བདེན་མཐའ་གསལ་ཐབས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་མཐོང་གི་འདུག་གས་ཟེར་ནས། ཨོ་དེ་འདྲ་འདྲི་མཁན་དཔེ་མང་པོ་བྱུང་སོང་། དེ་རིང་ང་རང་ཆ་བཞག་ན་དེ་འདྲ་འདྲི་མཁན་མང་པོ་ཞེ་པོ་བྱུང་སོང་། ཨ་ནི་འདི་ཚོ་ཚང་མ་ལ་ཡང་ང་ཚོས་ལན་འདེབས་ད་ག་རང་ཞུ་ཡིན་པས་ཡིན། ད་བོད་ཀྱི་བདེན་མཐའ་གསལ་ཐབས་ཟེར་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་དུས་དང་རྣམ་པ་ཀུན་ཏུ་དགོངས་བཞེད་དེ་ལ་ཡ། རྒྱ་ཕམ་བོད་རྒྱལ་ཟེར་དགོངས་པ་དེ་དུས་ནམ་ཡང་བཞེས་ཀྱི་ཡོད་མ་རེད། རྒྱ་བོད་གཉིས་ཀ་ལ་ཡ་ཕན་ཚུན་གཉིས་ཀ་ལ་ཡ་ནི་དེ་ཁེ་ཕན་ཡོད་པའི་ཨ་ནི་དབུ་མའི་ལམ། ད་ང་ཚོ་Middle Way Approach ཟེར་ཡ་ད་དེའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་འདྲས་སོང་ཙང་དེ་ནི་དགོངས་གཞི་བླ་ན་མེད་པ་ཞིག་དེ་འདྲས་རེད། དེ་འདྲས་སོང་ཙང་དེ་ལ་ཡ་དངོས་གནས་བློ་གཟུ་བོར་གནས་པ་ཅིག་གིས་བལྟས་པ་ཡིན་ན། དེ་ལ་ཡང་སྐྱོན་འཛུགས་ཡ་རྩ་བ་ཉིད་ནས་མེད་བསྡད་པ་ཞིག་དངོས་གནས་རྒྱ་བོད་གཉིས་ཀ་ནི་པའི་ཁེ་ཕན་ཡོད་པ་གཅིག་དང་གང་ལྟར་ཡིན་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཁོར་ཡུག་དེ་གས་དེ་ནི་པའི་སྲུང་སྐྱོབ་དང་ཨ་ནི་པའི་ཆོས་རིག་འཛིན་སྐྱོང་གོང་ནས་གོང་འཕེལ་ཡོང་ཡ་འོ་ད་དེ་གཅིག་ཞུས་པ་ཡིན། ལྷག་པར་དུ་ད་ང་ཚོས་གཅིག་དེ་ཞུས་པ་ཡིན། 1959་ལོ་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་བཙན་བྱོལ་དུ་བོད་མི་ཨ་ནི་པའི་འབུམ་ཕྲག་དེ་འདྲའི་མང་ཕེབས་ཡོད་རེད། དེ་དུས་རྒྱ་གར་གཞུང་ནས་དཔེ་མི་སྲིད་པའི་མཐུན་འགྱུར་དང་ད་ལྟ་ས་གནས་འདི་ནས་ཐག་ཉེ་ས་ལ་མི་ས་མ་རི་ཟེར་ཡ་དང་དེ་ཚོ་ཨ་ནི་འདི་ནས་ཐག་ཉེ་པོ་ཞེ་པོ་ཅིག་རེད། ཁ་སང་ང་ཚོ་མི་ས་མ་རི་ནས་ཡོང་རེད། དེ་འདྲ་སོང་མི་ས་མ་རི་ལ་ད་ལྟ་ཡིན་ནའི་བླ་མ་ཀེམ་བྱས་ནས་ཨ་ནི་ས་གནས་ཀྱི་མིང་དེ་ད་ལྟ་ཡོད་རེད། དེ་ཚོ་ག་རེ་བྱས་ནས་བླ་མ་ཀེམ་ཐོགས་པ་རེད་ཟེར་ན་དེ་དུས་ཨ་ནི་བོད་ནས་མར་ཕེབས་མཁན་དེ་ཚོ་དེ་བཞུགས་པ་ཡིན་ཙང་ཨ་ནི་དེ་བླ་མ་དེ་ཚོ་བཞུགས་པ་རེད་ཟེར་ནས་བླ་མ་ཀེམ་ཟེར་ནས་ད་ལྟ་ཡིན་ནའི་དེ་འདྲ་འདུག་དེ་འདྲ་སོང་ཙང་ད་རྒྱ་གར་གཞུང་ནས་མི་ད་སྣེ་ལེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དེ་ཚོ་དཔེ་གོ་སྒྲིག་དང་དེ་ཚོ་ཞེ་པོ་ཅིག་བཏང་བ་རེད། ད་བོད་ཀྱི་ནི་བཙན་བྱོལ་བའི་ཐོག་ལ་ཞེ་པོ་ཅིག་གནང་བ་རེད། ལགས་སེ། དེ་དང་གཅིག་མཚུངས་ལ་གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བླ་ན་མེད་པ་ག་རེ་རེད་ཟེར་ན། ནཱ་ལེནྡྲ་ཡི་བཞེད་གཞུང་། Indian Ancient Knowledge ཟེར་ནས་སྐུ་མདུན་རྟག་ཏུ་བཀའ་གནང་གི་ཡོད་རེད། ནཱ་ལེནྡྲ་ཡི་བཞེད་གཞུང་འདི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔེ་ཅིག་ད་མཁས་གྲུབ་ཚོས་པཎྜི་ཏ་དེ་ཚོས་ཀྱི་ཨ་ནི་དཔེ་ཅིག་དགོངས་པ། ཨ་ནི་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཡ་རྒྱ་གར་གྱི་མཁས་པ་ཚོས་ཅིག་དཔེ་འགྲེལ་བཤད་སྐྱོན་བཞག་དུས་ཙམ་པ་ལ་ཞེ་པོ་ཅིག་ནཱ་ལེནྡྲ་ཡི་དཔེ་རིག་གཞུང་ཕྱུག་པོ་ཧ་ལས་ཡ་རྒྱ་གར་གྱི་ཨ་ནི་དཔེ་ཅིག་ད་ཅིག་དཔེ་འདི་ཆགས་བསྡད་ཡོད་རེད། ཁྱད་ནོར་རབ་ཆགས་བསྡད་ཡོད་དེ། བོད་ཀྱི་ཨ་ནི་གངས་ཅན་གྱི་ལྗོངས་ནས་དེ་འཛིན་སྐྱོང་སྤེལ་གསུམ་གནང་ནས་མི་རབས་དུ་མའི་རིང་ལ་ཡ་དུས་ད་ལྟ་བར་དུ་དེ་དཔེ་གསོན་པོ་བྱས་ནས་འདུག་པའི་འཛིན་སྐྱོང་དེ་སུས་བྱས་ཡོད་ཟེར་ན་བོད་གངས་ཅན་ལྗོངས་ཀྱི་ཨ་ནི་དཔེ་མཁས་གྲུབ་ཚོས་གནང་བ་ནང་བཞིན་ཅིག་སུ་གཅིག་གིས་གནང་མཁན་བྱུང་ཡོད་མ་རེད། དེ་ཡིན་ཙང་ཞེ་པོ་ཅིག་ད་གོང་ས་སྐྱབས་མགོན་ཆེན་པོའི་མཛད་རྗེས་བླ་ན་མེད་པ་དེ་འདྲ་ཆགས་ཡོད་རེད། མ་འོངས་པ་ལ་ད་ལྟའི་གནས་སྟངས་ནང་བཞིན་བྱས་པ་ཡིན་ན་བོད་ནང་ལོགས་ལ་ཅིག་དེ་གའི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱབ་ཡ་ལ་ཨ་ནི་དེ་གའི་རང་དབང་མེད་པ། སོ་སོའི་སྐད་ཡིག་ཚུན་ཆད་ལ་ཅིག་དེ་གའི་རང་དབང་མེད་པ། དེ་འདྲའི་གི་དཀའ་ངལ་ནང་ལ་གནས་བསྡད་ཡོད་རེད། ད་འདིའི་གནས་སྟངས་དེ་ངེས་པར་དུ་འགྱུར་བ་འགྲོ་དགོས་ཀྱི་རེད། འོ་ད་འདི་ཁོང་ཚོ་ལ་ཞུས་པ་ཡིན། ད་དེ་རིང་ཅིག་གོམ་བགྲོད་ད་ལྟ་རང་མཇུག་སྒྲིལ་གྲུབ་ཙམ་རེད་ཤག་བྱས་ཙང་ལྷན་རྒྱས་ཚོས་ད་རིང་གོང་ས་མཆོག་གིས་ད་ཅིག་སྔོན་མ་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་དུས་ཚོད་འདི་ཚོ་རྗེས་དྲན་གནང་བྱས་ནས་ཨ་ནི་གོམ་བགྲོད་ཅིག་གནང་བ་དེ་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོ་ཡར་དུ་དུས་ཚོད་བཏོན་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་གནང་། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གིས་དྲང་བདེན་མ་ཡིན་པའི་ཚོང་ལས་ལག་ལེན་བསྟར་ཕྱོགས་ལ་ཉེས་ཆད་འགེལ་རྒྱུའི་གཞི་རྒྱ་ཆེ་བའི་འབད་བརྩོན་གྱི་ཆ་ཤས་སུ། ཨ་མི་རི་ཀའི་ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་མཐོ་བོ་འགེལ་རྒྱུའི་བསམ་གཞིག་གནང་བའི་ནང་། རོ་ཀེད་ཀྱི་ལྷུ་ལག་དང་ཆེས་དེང་དུས་ཀྱི་འཕྲུལ་ལས་རིག་རྩལ་ལ་སོགས་པ་ཚུད་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་རྒྱ་ནག་གིས་དྲང་བདེན་མ་ཡིན་པའི་ཚོང་ལས་ལག་ལེན་བསྟར་ཕྱོགས་ལ་ཉེས་ཆད་འགེལ་རྒྱུའི་གཞི་རྒྱ་ཆེ་བའི་འབད་བརྩོན་གྱི་ཆ་ཤས་སུ། ཨ་མི་རི་ཀའི་ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་མཐོ་པོ་འགེལ་རྒྱུའི་བསམ་གཞིག་གནང་བའི་ནང་། རོ་ཀེད་ཀྱི་རུ་ལག་དང་ཆེས་དེང་དུས་ཀྱི་འཕྲུལ་ལས་རིག་རྩལ་གསར་གཏོད་ལ་སོགས་པའི་གནད་འགག་ཚུད་ཡོད་པ་དང་། ཡིན་ནའི་གནད་འགག་ཚང་མ་ཚུད་པའི་ཐོ་གཞུང་ཆ་ཚང་བདུན་ཕྲག་རྗེས་མ་གོང་གསལ་བསྒྲགས་བྱ་རྒྱུའི་འཆར་གཞི་མེད་པ་རེད་འདུག། འོན་ཀྱང་རིང་མིན་ཐོ་གཞུང་གི་རྩེ་ཐོག་ཏུ་ངར་ལྕགས་དང་ཧ་ཡང་ཐོག་སྒོ་ཁྲལ་བཀལ་བ། སྲིད་འཛིན་ཌོ་ནལ་ཊམ་གྱིས་བདུན་ཕྲག་སྔོན་མ་གསལ་སྟོན་གནང་བ་དེའི་དམིགས་དོན་དེ་ཡིས་རྒྱ་ནག་ལ་ཨ་སྒོར་ཐེར་འབུམ་50་ཙམ་གནོད་རྒྱུ་ཡིན་པ་དང་། དེ་ནི་རྒྱ་ནག་གི་ཁྲོམ་རའི་ཐབས་ཇུས་དེ་ཚོས་ལོ་ལྟར་ཨ་མི་རི་ཀའི་དཔལ་འབྱོར་ལ་གྱོང་གུད་བཏང་བ་དེ་ཚོད་རྩིས་བྱས་པ་ཞིག་ཡིན་པ་ཨ་མི་རི་ཀའི་འཛིན་སྐྱོང་ཁང་གི་མཐོ་རིམ་དཔོན་རིགས་ཤིག་གིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཞལ་པར་གཏོང་ལས་བརྒྱུད་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལས་ཁང་ནང་ཡོད་པའི་མཐོ་རིམ་དཔོན་རིགས་ཤིག་གིས་གསར་འགོད་པར་འགྲེལ་བརྗོད་གནང་ཡ་ལ། སྒོ་ཁྲལ་བཀལ་བའི་ཐོ་གཞུང་དེས་ཨ་མི་རི་ཀའི་ཐོག་གནོད་སྐྱོན་གང་ཉུང་ཉུང་ཡོད་པ་དང་། ཡིན་ནའི་རྒྱ་ནག་གི་དྲང་བདེན་མ་ཡིན་པའི་བཟོ་ལས་སྲིད་ཇུས་ཐོག་གནོན་ཤུགས་ཇེ་ཉུང་ཡོང་རྒྱུའི་ཐབས་ཤེས་ལ་གཞི་བཞག་ཡོད་པ་རེད་འདུག། ཚོང་ལས་ཀྱི་འཐབ་རྩོད་ཡོང་རྒྱུ་ཡིན་པ་རྒྱ་ནག་གིས་ཊམ་འཛིན་སྐྱོང་ཁང་ལ་ཉེན་བརྡ་བཏང་ཟིན་པ་མ་ཟད། ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་ཕག་ཤ་དང་ཧ་ཡང་གི་སྦུབས་སྟོང་། དེ་བཞིན་གཞན་ཡང་དངོས་ཟོག་ཐོག་སྒོ་ཁྲལ་སྤར་ཆ་བྱ་སྲིད་པ་རྒྱ་ནག་གི་དཔོན་རིགས་ཚོས་བརྡ་སྟོན་བྱས་ཡོད་པ་དང་། རྒྱ་ནག་གིས་སྔ་ལོ་ཨ་སྒོར་ཐེར་འབུམ་3་མ་གནས་ཀྱི་དངོས་ཟོག་ཉོས་ཡོད་པ་དང་། དེ་ཚོའི་ཐོག་སྒོ་ཁྲལ་ཆེན་པོ་ཕོག་སྲིད་པ་རེད། རྒྱ་མིས་ལག་བསྟར་བྱས་པའི་ཚོང་ལས་དེ་ཚོ་དྲང་བདེན་མིན་པ་ཨ་མི་རི་ཀའི་ཚོང་ལས་འགོ་ཁྲིད་ཚོས་མོས་མཐུན་བྱེད་ཀྱི་ཡོད་པ་དང་། ཡིན་ནའི་ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཁང་གི་སྒོ་ཁྲལ་བཀལ་བ་དེ་ཚོས་རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་ཐོག་ཁ་གཏད་ཀྱི་ཐབས་ལམ་ལག་བསྟར་རྐྱེན་སློང་བྱས་པ་དེ་ཡིས་ཉེར་རྫས་མཁོ་ཆས་ཀྱི་རིན་གོང་མཐོ་རུ་འགྲོ་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད་འདུག། དཔེ་མཚོན་དུ། གལ་ཏེ་རྒྱ་ནག་གིས་ཨ་མི་རི་ཀའི་དབྱིན་སྐད་དུ་སོ་ཡ་བིན་ནམ་སྲན་དཀར་དང་ཐད་ཀར་འབྲེལ་བ་ཡོད་པ་འདེམས་ཀ་བྱས་པ་ཡིན་ན། ཕྱིར་ཚོང་40%་ཙམ་མར་ཆག་རྒྱུ་ཡིན་པ་དེ་ཡིས་རྒྱལ་ཡོངས་ནང་ཨ་སྒོར་ཐེར་འབུམ་3་ལྷག་ཡོང་འབབ་ཉུང་དུ་འགྲོ་རྒྱུ་ཡིན་པ་ཚོད་དཔག་འགའ་ཞིག་གིས་བརྗོད་འདུག། རྒྱ་ནག་གི་འཁོན་ལན་དེ་ཚབས་ཆེའི་ཇག་རྐུན་ཞིག་ཆགས་རྒྱུ་ཡིན་པ་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལས་ཁང་གི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག། ཨ་མི་རི་ཀའི་ཁྲོམ་རར་ལོ་མང་རིང་འཐབ་རྩོད་བྱས་པའི་བརྒྱུད་རྒྱ་ནག་གིས་དཀའ་རྙོག་དེ་བཟོས་ཡོད་པ་དང་། ད་ཆ་རྒྱ་ནག་ནང་དྲང་བདེན་གྱི་འགྲན་བསྡུར་བྱ་རྒྱུ་རྒྱ་ནག་གིས་མི་སྲིད་པ་ཞིག་མིན་ནའང་། དེ་ཁག་པོ་བཟོས་སྲིད་པ་གོང་ཞུས་ཨ་མི་རི་ཀའི་དཔོན་རིགས་དེ་ཡིས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་གནད་འགག་ཆེ་བའི་འཕྲུལ་ལས་རིག་རྩལ་དང་ཆེས་དེང་དུས་ཀྱི་བཟོ་ལས་སྡེ་ཁག་ནང་རྒྱ་ནག་གིས་མ་འཛུགས་བྱ་རྒྱུ་ཚད་བཀག་དང་དམ་དྲག་བྱ་རྒྱུ་སྐོར་ནོར་སྲིད་ལྷན་ཁང་གིས་ཞིབ་འཇུག་བྱ་རྒྱུ་སྲིད་འཛིན་ཀྲམ་གྱིས་བཀའ་ཁྱབ་བཏང་ཡོད་པ་དང་། དེ་བཞིན་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བར་ལི་ཏི་ཛར་ཡིས་རྒྱ་ནག་གིས་དབྱེ་འབྱེད་བྱས་པའི་འཕྲུལ་ལས་རིག་རྩལ་གྱི་ཆོག་མཆན་ལག་ཁྱེར་དགོས་མཁོ་ཡོད་པའི་གནད་དོན་དེ་སེལ་དགོས་པ་འཛམ་གླིང་ཚོང་ལས་སྒྲིག་འཛུགས་ནས་ཐག་གཅོད་དགོས་པ་དངོས་སུ་འབོད་སྐུལ་གནང་ཡོད་པ་རེད་འདུག། ཨ་མི་རི་ཀས་ཞིབ་འཇུག་བྱས་པའི་ནང་ཁྲོམ་ར་དེ་ཚོའི་ནང་འཛུལ་ཞུགས་བྱ་རྒྱུའི་ཆེད་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཁག་དང་ཧ་ཅང་གནད་འགག་ཆེ་བའི་འཕྲུལ་ལས་རིག་རྩལ་མཉམ་སྤྱོད་བྱ་རྒྱུའི་དྲང་བདེན་མ་ཡིན་པའི་གནོན་ཤུགས་འཕྲད་ཀྱི་ཡོད་པ་དང་། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་གིས་རྒྱ་ནག་ནས་རང་གི་འཕྲུལ་ལས་རིག་རྩལ་ཁྲིམས་མཐུན་གྱི་ཆོག་མཆན་ལག་ཁྱེར་སྤྲོད་རྒྱུར་དྲང་བདེན་གྱི་གོ་སྐབས་སྤྲད་ཀྱི་མེད་པ་དང་། འགྲན་བསྡུར་གྱི་ཁེ་ཕན་ཆེད་ཨ་མི་རི་ཀའི་ནང་བཟོ་སྐྲུན་བྱས་པའི་རིག་གནས་བདག་དབང་རྒྱ་ནག་གིས་ཚུལ་མིན་ཉོས་པ་དང་སྟངས་འཛིན་བྱས་པ། དེ་བཞིན་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ངར་ལྕགས་དང་ཨལ་ཁའོ་ལྟ་བུའི་གལ་ཆེ་བའི་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་གི་རིག་མཛོད་འཕྲུལ་འཁོར་ནང་བར་འཛུལ་གྱི་གནོད་སྐྱོན་མུ་མཐུད་གཏོང་བཞིན་ཡོད་པ་རེད་འདུག། དེའི་བར་ན་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་བློན་ལི་ཁ་ཆིང་གིས་ཚོང་གི་གནད་དོན་ཐོག་རྒྱ་ནག་གིས་ཨ་མི་རི་ཀ་དང་གྲོས་མོལ་བྱ་རྒྱུའི་ཕྱོགས་ལས་ཀ་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཚོང་ལས་ཀྱི་འཐབ་རྩོད་ལ་གྲ་སྒྲིག་བྱས་ཡོད་པ་རྒྱ་ནག་ནང་ལྟ་སྐོར་ཆེད་ཕེབས་པའི་ཨ་མི་རི་ཀའི་ཁྲིམས་བཟོ་བ་ཚོར་བརྗོད་ཡོད་པ་རེད་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་ནང་ཡོད་པའི་གསང་བའི་ཡེ་ཤུའི་ཆོས་ཚོགས་ཀྱི་ཆོས་དཔོན་གཅིག་གཞུང་གི་ཉེན་རྟོག་པས་དོ་དམ་བྱས་ཡོད་པ་དང་། འདི་ནི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཏི་ཀན་གྱིས་རྒྱ་ནག་གཞུང་དང་གྲོས་མཐུན་ཞིག་འཇོག་རྒྱུར་འབད་བརྩོན་ཆེན་པོ་བྱེད་བཞིན་པའི་སྐབས་འདིར་བྱུང་བ་ཞིག་ཀྱང་ཡིན་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ནང་ཡོད་པའི་གསང་བའི་ཡེ་ཤུའི་ཆོས་ཚོགས་ཀྱི་ཆོས་དཔོན་གཅིག་གཞུང་གི་ཉེན་རྟོག་པས་དོ་དམ་བྱས་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་དང་། གནས་ཚུལ་འདི་ནི་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རོམ་དུ་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཆེན་པོ་ཝེ་ཏི་ཀན་གྱིས་རྒྱ་ནག་གཞུང་དང་གྲོས་མཐུན་ཞིག་ཡོང་ཐབས་སུ་དམིགས་ནས། ཉེ་དུས་གོང་ཞུས་ཆོས་དཔོན་དེ་ལ་རང་གི་གོ་གནས་ཀྱི་ཐོག་རྒྱ་གཞུང་གི་ངོས་འཛིན་ཡོད་པའི་ཆོས་དཔོན་ཅིག་འཇོག་དགོས་པའི་བཀའ་བཀོད་བཏང་བ་བཅས་ཀྱི་གནས་ཚུལ་བྱུང་བའི་སྐབས་དེར་བྱུང་བ་ཞིག་ཀྱང་ཡིན་པ་རེད། དེ་ཡང་རྒྱ་ནག་གི་ཡེ་ཤུའི་གནམ་བདག་ཆོས་ཚོགས་ཀྱི་སྐོར་གནས་ཚུལ་ཁྱབ་སྤེལ་བྱེད་མཁན་ཨེ་ཤི་ཡ་ནིའུ་སི་གསར་སྤེལ་ཁང་གིས་བརྗོད་དོན་ལྟར་ན། གསང་བའི་ཆོས་ཚོགས་ཀྱི་ཆོས་དཔོན་ཝིན་སེན་གའོ་ཤི་ཅིན་དང་ཁོང་གི་ཕྱག་སྦྲེལ་བཅས་གཉིས་ཀ་རེས་གཟའ་ཟླ་བའི་ཕྱི་དྲོ་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་དང་། འདི་ནི་ཡེ་ཤུའི་ཆོས་ཕྱོགས་ཀྱི་དུས་ཆེན་ཁྱད་པར་ཅན་ཞིག་འཁེལ་བའི་དུས་ཚོད་འདིར། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་གིས་དོ་དམ་བྱས་པའི་གནས་ཚུལ་བྱུང་བ་ཐོག་མ་དེ་མ་ཡིན་པར། སྔ་ལོ་ཡང་སྟོན་པ་ཡེ་ཤུའི་འདས་ལོག་གི་དུས་ཆེན་ཨི་སི་ཊར་གྱི་གཡས་གཡོན་དུ་གཟའ་འཁོར་མང་པོ་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་ནག་གཞུང་དང་གནམ་བདག་ཆོས་ལུགས་པའི་ཆོས་སྡེ་ཝེ་ཊི་ཀན་གྱི་འབྲེལ་བ་ཆད་དེ་ལོ་བཅུ་ཕྲག་བདུན་མིན་ཙམ་ཞིག་འགྲོ་གི་ཡོད་སྟབས། འབྲེལ་བ་བསྐྱར་གསོ་བྱས་ཏེ་དེ་གར་ཡེ་ཤུའི་གནམ་བདག་ཆོས་ལུགས་པ་ས་ཡ་12་ལྷག་ཙམ་ཞིག་ཡོད་པ་དེ་དག་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་དང་། ཡེ་ཤུའི་བླ་ཆེན་པོབ་ལ་དགའ་ཞེན་བྱེད་མཁན་བཅས་ཕྱོགས་གཉིས་སུ་གྱེས་ཏེ་ཡོད་པ་དེ་དག་ཆིག་སྒྲིལ་བཟོ་རྒྱུའི་དོན་དུ་ཝེ་ཊི་ཀན་གྱི་ཕྱོགས་ནས་ལོ་མང་པོ་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཞིང་། ད་ཆ་འབད་བརྩོན་དེ་ལ་གྲུབ་འབྲས་སོན་རྒྱུའི་ཆ་རྐྱེན་བཟང་དུ་གཏོང་རྒྱུར་དམིགས་ནས། ཉེ་དུས་ཝེ་ཊི་ཀན་གྱིས་རྒྱ་ནག་ནང་ཡོད་པའི་གསང་བའི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་གི་ཆོས་དཔོན་གྱི་ནང་ནས། གོང་ཞུས་ཆོས་དཔོན་ཞི་ཅིན་དང་དེ་མིན་གཞན་གཅིག་ལ་རང་གི་གོ་གནས་ཀྱི་ཐོག་རྒྱ་གཞུང་གི་ངོས་འཛིན་ཡོད་པའི་ཆོས་དཔོན་གཉིས་འཇོག་དགོས་པའི་བཀའ་བཀོད་བཏང་ཡོད་པ་རེད། ཨི་ཊ་ལི་ནང་རྟེན་གཞི་བྱས་པའི་གོང་ཞུས་གསར་སྤེལ་ཁང་གིས་སྤེལ་བའི་གནས་ཚུལ་གྱི་ནང་། གཞུང་གི་འགོ་ཁྲིད་མི་སྣས་ཆོས་དཔོན་ཞི་ཅིན་ལ་རྒྱ་གཞུང་གིས་བཙུགས་པའི་ཆོས་དཔོན་གཅིག་དང་མཉམ་དུ་སྟོན་པ་ཡེ་ཤུའི་འདས་ལོག་གི་དུས་ཆེན་གྱི་ཉིན་མང་ཚོགས་ལ་ཆོས་བཤད་བྱེད་དགོས་ལུགས་བརྗོད་པར། ཁོང་གིས་མོས་མཐུན་མ་གནང་བར་བརྟེན། ཉེན་རྟོག་པས་ཁོང་དོ་དམ་བྱས་པ་ཡིན་ལུགས་བརྗོད་ཡོད་པ་རེད། དེང་སྐབས་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཊི་ཀན་གྱིས་རྒྱ་ནག་གཞུང་དང་གྲོས་མོལ་བྱས་ཏེ་གྲོས་མཐུན་ཞིག་ཡོང་ཐབས་བྱེད་བཞིན་པ་དེའི་འོག་ཏུ། ཡེ་ཤུའི་བླ་ཆེན་པོབ་ཀྱི་བཀའ་འཁྲོལ་མེད་པར། རྒྱ་ནག་དམར་པོའི་གཞུང་གིས་བསྐོ་འཛུགས་བྱས་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་བི་ཤབ་བདུན་ཡོད་པ་དེ་དག་ལ་ཝེ་ཊི་ཀན་གྱིས་ངོས་འཛིན་གནང་རྒྱུ་དང་། རྒྱ་གཞུང་གི་ཆོག་མཆན་མེད་པའི་གསང་བའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་གི་ཆོས་དཔོན་གཉིས་དགོངས་ཞུ་བྱེད་དུ་བཅུག་སྟེ། དེའི་ཚབ་ལ་རྒྱ་ནག་གཞུང་གིས་བཙུགས་པའི་ཆོས་དཔོན་གཉིས་ལ་པོབ་ཀྱི་ངོས་འཛིན་ཡོད་པའི་ཆོས་དཔོན་ལ་བསྒྱུར་རྒྱུ་བཅས་ཀྱི་འཆར་གཞི་ཡོད་པ་རེད། འཆར་གཞི་དེ་ནི་ཡག་པོ་ཞིག་མིན་ན་ཡང་། ད་ལྟའི་སྐབས་འདིར་དེ་ལས་ལྷག་པ་ཞིག་ཡོང་ཐུབ་ཀྱི་མེད་སྟབས། གྲོས་མཐུན་གྱི་སྒོ་མོ་མུ་མཐུད་ནས་ཕྱེ་ཐབས་སུ་ཕམ་སྒོར་དེ་འདྲ་གཅིག་ནི་མི་བྱ་ཐབས་མེད་ལྟ་བུ་ཞིག་ཀྱང་ཡིན་ལུགས་ཝེ་ཊི་ཀན་གྱི་མཐོ་རིམ་ལས་སྣེ་ཞིག་གིས་འགྲེལ་བརྗོད་གནང་བ་དང་སྦྲགས། གལ་ཏེ་འགོ་འཛུགས་དེ་འདྲ་གཅིག་གི་ཐོག་ནས་ཕྱོགས་གཉིས་ཀྱི་དབར་གྲོས་མཐུན་དངོས་སུ་བྱུང་བ་ཡིན་ན། མ་འོངས་པར་རྒྱ་ནག་གི་ནང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་བསྐོ་གཞག་བྱ་རྒྱུར་བླ་ཆེན་པོབ་མཆོག་ལ་སྐུ་དབང་ཆ་ཚང་ཐོབ་རྒྱུའི་རེ་བ་ཡོད་པ་ཞིག་ཀྱང་རེད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཝེ་ཊི་ཀན་གྱི་འཆར་གཞི་དེ་ལ་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་པ་དང་། དེ་སྔ་ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ཚོགས་ཀྱི་ཆོས་དཔོན་ཡིན་པ་ཁར་ཌི་ནལ་ཇོ་སེབ་ཛན་གྱིས། དེ་ནི་ཝེ་ཊི་ཀན་གྱིས་རྒྱ་ནག་གི་ངོ་སྲུང་རྒྱུའི་དོན་དུ། རྒྱ་ནག་གཞུང་གི་བཙན་གནོན་དྲག་པོའི་འོག་ཏུ་ཡང་བླ་ཆེན་པོབ་མཆོག་ལ་དད་གུས་གཡོ་བ་མེད་པར་ཞུ་མཁན་རྒྱ་ནག་ནང་གི་གསང་བའི་ཡེ་ཤུའི་ཆོས་ཚོགས་ཁག་གི་ཆོས་དཔོན་དང་ཆོས་བྱེད་པ་མང་ཚོགས་བཅས་བཙོངས་པ་ལྟར་ཁྱད་མེད་པ་ཞིག་རེད་ཅེས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཡབ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་ནམ་མཁའ་བསྟན་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོས་ཁ་སང་གཟའ་མིག་དམར་ཉིན་ཡུལ་གྱི་སྔར་སྲོལ་ལ་དགའ་ཞེན་ཆེ་བའི་ཧེ་མན་ཞིང་ཆེན་གྱི་སྲང་ལམ་ནང་ཐོན་ཏེ། ཏཱ་ལི་བན་ངོ་རྒོལ་གྱེན་ལོག་པ་ཚོས་བདག་འཛིན་གྱི་བྱ་སྤྱོད་མཚམས་འཇོག་བྱེད་དགོས་པའི་དགོས་འདུན་འདོན་མཁན། སྐྱེས་པ་གཅིག་པུའི་ངོ་རྒོལ་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པ་རེད་འདུག། བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཞིང་ཆེན་གྱི་རྒྱལ་ས་ལཤ་ཀར་གྷ་ནང་ཡོད་པའི་རྩེད་ར་དེར། རང་སྲོག་རང་གཅོད་པ་ཞིག་གིས་འབར་རྫས་ཁེངས་པའི་སྣུམ་འཁོར་གས་གཏོར་བཏང་རྐྱེན་མ་མཐའ་མི་14་སྲོག་སྐྱོན་དང་། གཞན་ཡང་མི་40་ལྷག་ལ་རྨས་སྐྱོན་བཟོས་པའི་གཏོར་རྒོལ་གྱི་ས་ཆ་ད་ག་རང་ལ་ན་གཞོན་ཚོས་དམག་འཐབ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། ཏཱ་ལི་བན་ངོ་རྒོལ་གྱེན་ལོག་པ་ཚོས་འཁྲུག་རྩོད་མཚམས་འཇོག་དང་ཞི་བའི་གྲོས་མོལ་བྱ་རྒྱུའི་དགོས་འདུན་ལ། ཁོང་ཚོའི་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་རྒྱུར་བུད་མེད་ཚོས་གཟུགས་པོ་བཏུམས་པའི་ཁ་ཆེའི་བུད་མེད་ཀྱི་གོན་ཆས་སྤྲས་ཏེ་རྩེད་ར་དེར་འབྱོར་ཏེ་སྐྱེས་པ་གནས་སྡོད་བྱས་པའི་འཁྲིས་དེར་ཁོང་ཚོས་རང་གི་སྡོད་གུར་བརྒྱབ་ཡོད་པ་རེད་འདུག། ངོ་རྒོལ་བྱེད་མཁན་བུད་མེད་མང་པོ་ཞིག་གི་བཟའ་ཟླ་དམག་འཁྲུག་ནང་མེད་པ་ཆགས་ཡོད་པ་དང་། པ་སྟུན་མི་རིགས་གྲངས་མང་ཡོད་པའི་ཨབ་གྷ་ནི་སི་ཐན་གྱི་ས་ཁུལ་ཁག་ནང་བུད་མེད་ངོ་རྒོལ་ནང་ཞུགས་རྒྱུར་རང་གི་སྡོད་ཁང་ནས་ཕྱིར་ཐོན་མཁན་ཧ་ཅང་དཀོན་པོ་ཡིན་པ་རེད། ཞིང་ཆེན་ཧེ་མན་ནང་དམག་ལ་ངོ་རྒོལ་གྱི་མང་ཚོགས་རྔམ་སྟོན་ཁྲོམ་སྐོར་ཐོག་མ་གོ་སྒྲིག་གནང་མཁན་ཚོས་བརྗོད་ཡག་ལ། ཏཱ་ལི་བན་ལ་ཞི་བདེའི་བརྡ་ལན་འཁྱེར་ཏེ་སང་ཉིན་རེས་གཟའ་ཕུར་བུའི་ཉིན་ངོ་རྒོལ་གྱེན་ལོག་པས་སྟངས་འཛིན་བྱས་པའི་མུ་ས་ཀ་ལ་རྫོང་ཕྱོགས་སུ་གོམ་བགྲོད་བྱ་རྒྱུའི་འཆར་གཞི་ཡོད་པ་རེད་འདུག། རྩ་བའི་ད་ལྟ་རྒྱ་ནག་དང་ཨ་མི་རི་ཀ་བཅས་ཕྱོགས་གཉིས་ཀའི་ཕྱོགས་ནས་ཕན་ཚུན་ཚོང་དོན་གྱི་ཉེས་ཆད་གཏོང་སྤྲོད་བྱེད་མི་དགོས་པའི་ཐད་ལ་གྲོས་མོལ་བྱེད་ཀྱི་ཡོད་པའི་རྣམ་པ་ཞིག་ཐོན་བཞིན་པ་ཡིན་ན་ཡང་། འཕྲུལ་རིག་ཐོན་གསར་གྱི་རིགས་བཟོ་འདོན་བྱེད་མཁན་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་རྒྱ་ནག་གི་སྟངས་འཛིན་འོག་ཏུ་མ་ཤོར་བ་བྱ་རྒྱུར། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་འབད་བརྩོན་བྱེད་རྒྱུའི་ཆོད་སེམས་ལ་འགྱུར་བ་གཏན་ནས་ཕྱིན་མེད་པའི་རྣམ་པ་གསལ་པོ་ཞིག་ཀྱང་ཐོན་གྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་རྒྱལ་སྤྱིའི་ཚོང་དོན་ཐད་མཁས་པ་ཨེ་ལེག་སི་ཀེ་པི་རི་ཡིས་གསར་འགོད་པར། ངས་བྱས་ན་རྒྱ་ནག་གིས་ཨ་མི་རི་ཀའི་འཕྲུལ་རིག་བཟོ་ཚོང་ཁང་སྤྱི་དང་། ལྷག་པར་དུ་ཆེས་ཐོན་གསར་གྱི་འཕྲུལ་རིག་བཟོ་འདོན་བྱེད་མཁན་ཁག་ཉོ་རྩིས་བྱེད་ཤུགས་ཆེ་རུ་གཏོང་བཞིན་པ་དེ་ལ་ཨ་མི་རི་ཀའི་གཞུང་གིས་འཐབ་རྩོད་བྱེད་དགོས་གལ་ཆེ་ཡིན་པར་ངོས་འཛིན་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་རྣམ་པ་ཞིག་ཐོན་བཞིན་པ་རེད་འདུག་ཅེས་བརྗོད་འདུག། ཨ་མི་རི་ཀའི་གཞུང་གིས་ཨ་སྒོར་ཐེར་འབུམ་མང་པོ་མ་གནས་ཀྱི་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུའི་ཐག་གཅོད་བྱས་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་དབྱིན་ཝིན་གྱིས། ཁ་ས་རེས་གཟའ་མིག་དམར་ཉིན་ཐའེ་ཝན་ལ་འཚམས་འདྲིར་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཁང་གི་དབུ་འཛིན་ཨེཌ་རོ་སི་དང་མཇལ་འཛོམས་གནང་སྟེ། ཐའེ་ཝན་གྱི་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞི་དང་། དེ་བཞིན་ཐའེ་ཝན་དང་ཨ་མི་རི་ཀའི་དབར་སྔར་ལས་མང་བའི་འགྲོ་འོང་དང་། འབྲེལ་ལམ་ཡོང་རྒྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གནང་བ་བཅས་ཀྱི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀྲང་ཡུང་ཐའེ་ཡིས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་དབྱིན་ཝིན་གྱིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཁང་གི་དབུ་འཛིན་ཨེཌ་རོ་ཨེ་སི་དང་མཇལ་འཛོམས་གནང་བའི་སྐབས། ཁོང་ནས་ཐའེ་ཝན་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞིར་ཤུགས་ཆེར་རྒྱབ་སྐྱོར་གནང་བ་དང་། ཁྲིམས་གཞི་དེ་ཨ་མི་རི་ཀའི་གྲོས་ཚོགས་ནང་བདེ་བླག་ངང་ནས་གཏན་འཁེལ་ཡོང་རྒྱུ་དང་། སྲིད་འཛིན་ཌོ་ནལ་ཁྲམ་ནས་མཚན་རྟགས་གནང་ནས་ནུས་པ་ཐོན་རྒྱུར་གཞོགས་འདེགས་དམ་ཟབ་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྲིད་འཛིན་ཚའེ་དབྱིན་ཝིན་གྱིས་གསུངས་དོན། དེར་བརྟེན་ང་ཚོ་ཐའེ་ཝན་དང་ཨ་མི་རི་ཀའི་སྡེ་ཚན་ཁག་གི་དབར་འབྲེལ་བ་རྒྱུན་འཁྱོངས་དང་སྔར་ལས་མང་བའི་ཕན་ཚུན་འཚམས་འདྲི་དང་འབྲེལ་བ་བྱེད་རྒྱུར་སྐུལ་འདེད་བྱེད་རྒྱུ་མ་ཟད། མཉམ་དུ་སྔར་ལས་ལྷག་པའི་སྲ་བརྟན་གྱི་ལས་རོགས་འབྲེལ་བ་གོང་འཕེལ་གཏོང་རྒྱུ་ཡིན་ཞེས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཟླ་བ་3པའི་ཚེས་16ཉིན་ཐའེ་ཝན་ཡུལ་སྐོར་སྤྲོ་འཆམ་ཁྲིམས་གཞིར་མཚན་རྟགས་གནང་ཡོད་པ་དང་། ཁྲིམས་གཞི་དེ་ནི་གཙོ་བོ་ཨ་མི་རི་ཀ་དང་ཐའེ་ཝན་དབར་གྱི་མཐོ་རིམ་གྱི་འབྲེལ་བར་སྐུལ་འདེད་གནང་རྒྱུ་ཞིག་ཡིན་པས། རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་གསལ་སྟོན་བྱས་དོན། བྱ་སྤྱོད་དེ་ནི་ཚབས་ཆེའི་རྒྱ་ནག་གཅིག་གི་རྩ་དོན་དང་། རྒྱ་ནག་དང་ཨ་མི་རི་ཀའི་མཉམ་འབྲེལ་སྤྱི་བསྒྲགས་གསུམ་གྱི་གཏན་འཁེལ་དང་རྒྱབ་འགལ་བྱས་ཡོད་པ་རེད་ཞེས་བཤད་བཞག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཨེཌ་རོ་ཨེ་སི་ཡིས་ད་དུང་ཐའེ་ཝན་གྱི་གྲོས་ཚོགས་ལ་ཕེབས་ནས་གྲོས་ཚོགས་ཀྱི་ཚོགས་གཙོ་སུའུ་ཅཱ་ཆོན་གྱིས་གྲོས་ཚོགས་ཕྱི་འབྲེལ་གྱི་མཚན་སྙན་གཟེངས་རྟགས་ཞེས་པ་ཕུལ་གནང་བར་དགྱེས་བཞེས་གནང་ཡོད་པ་དང་། ལོ་20འི་གོང་ལ་ཁོང་ནས་གྲོས་ཚོགས་འོག་མའི་འཐུས་མི་ཞིག་གི་ཐོག་ནས་ཐེངས་དང་པོ་ཐའེ་ཝན་ལ་ཕེབས་ཡོད་པ་དང་། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་ནང་གི་ཐའེ་ཝན་འབྲེལ་བའི་ལས་དོན་ནང་ཞུགས་ནས། དེ་རྒྱ་ཆེར་ཕྱིན་ནས་ལོ་6གི་གོང་ལ་ཁོང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་གྱི་དབུ་འཛིན་ལ་འཁོད་ཡོད་པ་རེད། ཡང་ཨེཌ་རོ་ཨེ་སི་ནས་གསུངས་དོན། ལོ་6གི་གོང་ལ་ངས་ཕྱི་འབྲེལ་ལས་དོན་གྱི་དབུ་འཛིན་གྱི་མིང་གི་ཐོག་ནས་ཚོགས་པའི་སྣེ་ཁྲིད་བྱས་ནས་ཕྱི་ལ་འགྲོ་ཡས་དང་པོ་དེ་ཐའེ་ཝན་ཡིན་པ་དང་། དེའི་གཙོ་བོའི་དམིགས་ཡུལ་ནི་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་བ་དེ་གལ་གནད་ཧ་ཅང་ཆེན་པོ་ཞིག་ཡིན་པ་གསལ་སྟོན་བྱེད་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་གནང་འདུག། ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སུའུ་ཅཱ་ཆོན་གྱིས་གསུངས་དོན། སྐུ་ཞབས་རོ་ཨེ་སི་ནི་ཐའེ་ཝན་དང་ཨ་མི་རི་ཀའི་འབྲེལ་བར་སྐུལ་འདེད་གནང་མཁན་དང་སྲུང་སྐྱོབ་གནང་མཁན་ཞིག་ཡིན་པས། འབྱུང་འགྱུར་མུ་མཐུད་ནས་ཐའེ་ཝན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ནང་ཐེ་ཞུགས་བྱེད་རྒྱུར་གཞོགས་འདེགས་གནང་རྒྱུའི་རེ་བ་ཡོད་ཞེས་གསལ་སྟོན་གནང་ཡོད་པ་རེད། ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཀྲའོ་ཐེན་ལ་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གིས་བཅར་འདྲི་བྱེད་པའི་སྐབས་ཁོང་ནས། འབྱུང་འགྱུར་བརྒྱུད་རིམ་ལྡན་པའི་ཐོག་ནས་ཐའེ་ཝན་དང་ཨ་མི་རི་ཀའི་མཐོ་རིམ་གྱི་ཕན་ཚུན་འཚམས་འདྲི་གནང་རྒྱུར་སྐུལ་འདེད་ཡོང་རྒྱུའི་རེ་བ་དང་། ཐ་ན་མཚོ་ཐོག་གི་འཚམས་འདྲི་གནང་རྒྱུའི་རེ་བ་བྱེད་ཀྱི་ཡོད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག། ཕྱོགས་འགལ་གོ་མིན་ཏང་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལི་ཡན་ཤིའུ་ཡིས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། ཐའེ་ཝན་གྱི་སྲིད་འཛིན་ནས་ཨ་མི་རི་ཀར་འཚམས་འདྲི་གནང་ནས་དོན་དངོས་རང་བཞིན་གྱི་འབྲེལ་བ་གནང་ཐུབ་པ་ཡིན་ན། དེ་ནི་བྱ་བ་བཟང་པོ་ཞིག་རེད། ཡིན་ནའི་བསམ་དོན་ལྟར་འགྲུབ་ཡས་ཁག་པོ་རེད་ཞེས་དང་། ཡང་ཁོང་ནས་ལས་དོན་ཡོངས་ཀྱི་བརྒྱུད་རིམ་ནི་ཐེ་ཝན་དང་ཨ་མི་རི་ཀའི་དབར་མ་འོངས་པར་ག་འདྲ་བྱས་ནས་ཕན་ཚུན་འབྲེལ་བ་བྱེད་རྒྱུ་དེ་ངའི་བསམ་བློར་འགག་རྩ་ནི་ཨ་མི་རི་ཀ་དང་རྒྱ་ནག་ཐེ་ཝན་ཕྱོགས་གསུམ་ངེས་གཏན་གྱི་དོ་མཉམ་དགོས་པ་དང་། འགྱུར་བ་ག་འདྲ་ཞིག་ཕྱིན་པ་ཡིན་ན་མཚོ་འགྲམ་གཉིས་དབར་ལ་ཡང་འགྱུར་བ་འགྲོ་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཡུ་རོབ་རྒྱལ་ཁབ་སུའུ་ཙེར་ལན་ཆགས་པའི་རི་ཀོན་ཆོས་དགོན་ཕྱག་བཏབ་ནས་ལོ་50་འཁོར་བའི་དུས་དྲན་མཛད་སྒོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་རྒྱུ་ཡིན་པ་དང་། ད་ལོའི་སྤྱི་ཟླ་9་པར་དགོན་པ་འདི་ཕྱག་བཏབ་ནས་ལོ་50་འཁོར་བའི་མཛད་སྒོ་དེར་མཛད་རིམ་བཞི་ཡོད་པ་ཚང་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པའི་སྐོར། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་ཐོག་མར་ཕྱག་བཏབ་ནས་ད་ལོ་ལོ་50་འདུག་སེ་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་9་པའི་ནང་ལ་ཡ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ནས་ཨ་ནི་ལོ་50འི་མཛད་སྒོ་འདུག་སེ་གོ་སྒྲིག་གནང་ཡས་ཀྱི་གསར་འགོད་གསལ་བསྒྲགས་ཤིག་འདུག་སེ་གནང་ཤག་དེ་དང་འབྲེལ་བའི་སྐོར་ལ་ཡ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་ལ་ཡ་ང་ཚོ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། མཁན་རིན་པོ་ཆེ་དང་པོ་དེ་ལ་ད་ལྟ་ང་ཚོ་སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་འདི་ཐོག་མར་ག་འདྲས་བྱས་ཕྱག་བཏབ་ཡོད་ན་འདིའི་བྱུང་རབས་ལོ་རྒྱུས་སྙིང་བསྡུས་གསུང་རོགས་གནང་། ཐོག་མར་ག་རེ་ཞུ་དགོས་རེད། རི་ཀོན་ཆོས་འཁོར་དགོན་དེ་ཐོག་མར་ད་དེ་བོད་རིགས་བོད་མི་ཚོ་དེ་60་རེ་གྲངས་ནང་ལོགས་ལ་གཞིས་ཆགས་ཕེབས་ནས་ཨ་ནི་དེ་ཡ་བོད་མི་ཚོ་གི་དགོས་མཁོ་དང་བསྟུན་ནས་དང་པོ་ས་གནས་དེ་ལ་ད་ཁུན་རི་ཀོན་ཟེར་བཟོ་གྲྭ་ཟེར་བོད་པ་མང་པོ་ཞིག་གིས་ཕྱག་ལས་གནང་ས། ཨ་ནི་ཁོ་རང་བོད་པའི་ཐོག་ལ་ཤ་ཞེན་ཡོད་པ་དང་དེ་འདྲས་བྱས་ནས་ད་བོད་པ་ཚོ་ལ་དགོས་མཁོ་དང་བསྟུན་ནས་ཨ་ནི་ཅིག་གིས་སོ་སོའི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཡ་ཅིག་དེ་འདྲས་ཅིག་ཡོད་ན་ཡག་པོ་འདུག་ཟེར་ཡ་གི་ཁོ་རང་གི་དེ་འདྲའི་སྐད་ཆ་བྱུང་བ་ཡིན་ཙང་ད་འདི་གལ་ཆེ་ཤོས་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་པ་ཡིན་ན་ཡ་ད་དེ་འདྲའི་དོན་དག་གནད་སྨིན་པོ་ཡག་པོ་ཡོང་གི་རེད་ཞུས་ཏེ་ཁོ་རང་གིས་དགོངས་སྐོར་ཞུས་པ་ནང་བཞིན་སྐྱབས་མགོན་གྱི་བཀའ་སློབ་ལམ་སྟོན་ཕེབས་ནས་དེ་ནི་ཆེད་དུ་གཉེར་ནས་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་ཚོགས་འདུ་དེ་ཚོ་བཏང་ན་ཨ་ནི་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོ་ཐོག་མ་བསྐོ་བཞག་གནང་ནས་ཨ་ནི་དང་མ་འོ་ད་ཆགས་ཡ་རེད། འདི་ཐོག་མ་འདུག་སེ་ཆགས་པ་རེད། དེ་ནས་མཁན་རིན་པོ་ཆེ་ད་ད་ལྟ་ལོ་རྒྱུས་འདུག་སྟེ་མཁན་པོ་རིམ་པ་འདུག་བྱས་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་ནས་ཕ་གིར་ཕེབས་བཞུགས་ཤག་ཅིག་དགོན་པའི་ནང་གི་ད་ཅིག་ནམ་རྒྱུན་གནང་སྒོ་དེ་གི་འདི་ད་སྤྱིར་བཏང་ནམ་རྒྱུན་བོད་པའི་དགོན་པའི་ནང་གི་གནང་སྒོ་ནང་བཞིན་ཅིག་རེད་པས། ཡང་དཔེར་ན་ཡང་ཅིག་ནུབ་ཕྱོགས་ནང་ལ་ཡང་ཅིག་བོད་པའི་ད་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་པོ་ཡོད་རེད་བ། ཡང་ཆོས་ཚོགས་འདྲ་པོ་ཅིག་རེད་པས། ཁོ་ག་འདྲ་བྱས་པ་རེད། སྤྱི་ཡོངས་ཀྱི་ཞུས་པ་ཡིན་ན། ད་ག་རེ་ཞུ་དགོས་རེད། ང་ཚོ་གཞུང་འབྲེལ་རང་གི་དེབ་སྐྱེལ་གནང་ཡ་དེ་ཨིན་སི་ཊི་ཊུ་ཤན་ལབ་ནས་ད་ཅིག་ག་རེ་ཞུ་དགོས་རེད། ང་ཚོ་སློབ་གཉེར་བསྟི་གནས་འདྲ་པོ་ཅིག་དེ་འདྲའི་ཐོག་ནས་ངོ་བོའི་ཐོག་ནས་གནང་ཡོད་རེད་ལ། དེ་ལ་དམིགས་བསལ་གཉིས་ཀ་ཡོད་རེད། གཉིས་ཀ་ཡོད་པ་དེ་ག་རེ་ལབ་ན། ང་རང་ཚོ་སྲོལ་རྒྱུན་དང་མཐུན་པའི་ཆོས་ཕྱོགས་ཀྱི་ཅིག་ང་རང་ཚོ་ཞབས་པད་སྨོན་འགྲུབ་ཞུ་ཡག་གི་མཚོན་པའི་དེ་ག་དེ་ད་ང་ཚོ་དེ་དགོན་པ་ཆོག་གྲྭ་མཁན་པོས་ཁྲིད་པའི་ཨ་ནི་ང་ཚོ་བརྒྱད་ཙམ་དགེ་འདུན་པ་དེ་རིས་མེད་ཀྱི་དགེ་འདུན་བརྒྱད་ཙམ་ཆོས་ལུགས་ཚང་མའི་ནང་ལོགས་ལ་བྱས་ཏེ་བསྡོམས་བྱས་དགེ་འདུན་བརྒྱད་ཙམ་ཡོད་རེད། དེ་ང་ཚོའི་ངོས་ནས་གཙོ་བོ་དོན་དག་གཅིག་དེ་སྲོལ་རྒྱུན་ཐོག་ནས་ང་རང་ཚོ་ཞབས་པད་སྨོན་འགྲུབ་ཞུ་ཡག་དང་ད་ཅིག་གི་མི་ཤི་རྐྱེན་འདས་བྱུང་བ་ན་སྨོན་ལམ་གསུང་ཡག་དང་དེ་ག་དེ་ཆ་ཚང་གཅིག་རེད། ཡིན་ནའི་གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་དགོངས་གཞི་ལྟེ་བ་དེ། ད་ཅིག་ང་རང་ཚོ་ད་དུས་རབས་21་སླེབས་ཡོད་པ་ཡིན་ཙང་ད་ཅིག་གི་ཆོས་དད་ཡོད་པའི་ཐོག་ནས་དེའི་སྒང་ལ་ཨ་ནི་ནང་ཆོས་ཨ་ནི་གོ་རྟོགས་སྤེལ་ཡ་དང་ང་རང་ཚོ་གི་ཨ་ནི་ཅིག་གི་རིག་གཞུང་ཡིན་ནའི་ཁོ་རྒྱབ་ལྗོངས་དེ་གི་དེ་ཚང་མ་ག་རེ་ཡིན་པ་ཞིག་གསལ་པོ་ཤེས་པའི་ཐོག་ནས་ཨ་ནི་ཅིག་གི་གཞོན་སྐྱེས་ཚོ་ལ་མི་ཉམས་རྒྱུན་འཛིན་དང་ཨ་ནི་བརྒྱུད་སྤེལ་གནང་ཡ་དང་དེ་འདྲའི་ཆ་ནས་ལས་འགན་གཅིག་དགོན་པའི་དགེ་འདུན་པ་ཚོ་ངོས་ནས་འདི་གནང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཅིག་འདི་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ནང་ཆོས་འདི་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་དང་ཨ་ནི་ཚན་རིག་དང་མཉམ་དུ་ག་རེ་ཟེར་དགོས་རེད། དེ་གནང་བྱས་རྒྱུ་མཚན་བཀོད་སྟངས་དང་དེ་ག་དེ་ཚང་མ་ཨ་ནི་ཅིག་གི་ཚན་རིག་དང་མཉམ་དུ་བྱས་ནས་འགྲོ་ཐུབ་ན་ཡག་པོ་ཡོད་པ་དེ་དེ་འདྲས་ཀྱི་ཐུགས་བཞེད་ཐོག་ནས་དེ་ལ་Science Meets Dharma་ཟེར་ཡག་གི་ལས་གཞི་གཅིག་ ཤུགས་ཆེ་ར་དེ་ལོ་10་གི་གོང་ལ་ཨ་ནི་ཞེ་དྲག་གི་དགོན་པ་ཁག་ལ་དགེ་རྒན་བཏང་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་འདུག་བྱས་ནས་གནས་སྟངས་གཅིག་ཆགས་ཡོད་རེད། ཨ་ནི་དེ་བཞིན་བྱས་ནས་དེ་ད་ག་ནང་བཞིན་བོད་ཀྱི་ནང་ཆོས་ལ་ཨ་ནི་ག་རེ་ཞུ་དགོས་རེད། དོ་སྣང་ཡོད་མཁན་ཨ་ནི་གཅིག་གི་ནུབ་ཕྱོགས་པ་ཚོ་ཡིན་ན་ཡང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་གནང་ས་གི་ཨ་ནི་ཡང་གཅིག་གི་དེབ་ཀློག་ཡག་དང་དེ་འདྲས་ཀྱི་ཆ་ནས་ཡང་དཔེ་མཛོད་ཁང་ཡོད་རེད་དགོན་པ་ལ། ཨ་ནི་ད་ག་ནང་བཞིན་གྱི་ཡང་ང་ཚོ་དེ་ལ་ས་གནས་ས་ཐོག་གི་ཡང་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཚོ་ལ་གཞོན་སྐྱེས་ཡིན་ནའི་རེད། ཁོ་རང་ཚོ་ཡང་སློབ་ཚན་གྱི་ནང་ལོགས་ནས་བོད་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་སྐོར་ཁོ་རང་ཚོ་ལ་ཡང་གསལ་བཤད་ཞུ་ཡག་འདྲ་བོ་དང་དེ་འདྲའི་སྐོར་ལ་ཡིན་ནའི་ད་ང་ཚོས་འདུག་ཟེར་ནས་རེ་མི་བྱས་ནས། སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ད་ཅིག་གི་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་ཅིག་སྲོལ་རྒྱུན་དང་དེང་རབས་ཀྱི་གཉིས་ཀའི་ལ་ཕར་ག་རེ་ཟེར་དགོས་རེད། མཐུད་ས་ཀྱི་ཟམ་པ་བཟོ་འདྲ་ཅིག་བྱེད་ཐུབ་ཡག་གི་འབད་རྩོལ་རེ་བྱེད་ཐུབ་ཡོད་རེད་ཞུ་ཡ་ཡིན། དེ་ནས་མཁན་རིན་པོ་ཆེ་ད་སྤྱིར་བཏང་ད་ལོ་50་འདུག་བྱས་སོང་བའི་རྒྱུན་དེ་ལ་ཡང་ཅིག་དགོན་པའི་ནང་གི་ད་ཅིག་གནང་སྒོ་མང་པོ་ཅིག་ལ་ཏན་ཏན་འགྱུར་བ་འདུག་བྱས་ད་ཡར་རྒྱས་ཀྱི་འགྱུར་བ་མང་པོ་ཕྱིན་ཡོད་ཀྱི་རེད། དེའི་ནང་ནས་ད་དཔེར་ན་ཅིག་སུད་སི་ནང་ལ་ཡང་བོད་པའི་མི་འབོར་རེ་ད་ཅིག་ལོ་ནས་ལོ་ནས་ཡང་ད་གྲངས་ཀ་མང་དུ་མང་དུ་འགྲོ་ཙ་ནས་ཅིག་དགོན་པ་དང་ཅིག་སུད་སི་ནང་ཡོད་བོད་མིའི་གི་བར་དུ་གི་ད་ཅིག་ཕར་ཚུར་ཅིག་ང་ཚོ་སྤྱིར་བཏང་གཞིས་ཆགས་སྡེ་བ་ནང་བྱས་ནས་ད་དགོན་པ་ཡོད་ས་ལ་ཡང་མི་མང་ཚོ་བཅར་ཡས་ལ་སོགས་པ་དང་ཡང་དགོན་པའི་མི་མང་ཚོར་ཕར་ད་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་གནང་སྒོ་གནང་ཡས་དང་ད་ཅིག་དཔེར་ན་ཅིག་དུས་ཆེན་ཆེ་བཞི་དེ་ཚོ་སྲུང་བརྩི་གནང་ཡས་དེ་ལོགས་སུ་དེ་ཚོ་ཅིག་ག་འདྲ་གནང་བཞུགས་ཡོད་ན། ལགས་འོང་། ད་རྩ་བའི་གི་བོད་རིགས་མི་མང་གི་གཞུང་འབྲེལ་གྱི་ཚོགས་པ་གཅིག་བྱས། ཨ་ནི་དགོན་པ་དེ་ད་ང་རང་ཚོ་གཞུང་འབྲེལ་རང་དགོན་པ་ཡིན་ཙང་མི་མང་རང་གི་དགོན་པ་བྱས། ཨ་ནི་མི་མང་གི་གཅིག་གི་དངོས་གནས་དེ་གི་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་གནང་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཅིག་ང་རང་ཚོ་བོད་ནང་ལོགས་ལ་ཛ་དྲག་གི་གནས་བབ་བྱུང་བ་ལ་བརྟེན་ནས་ཨ་ནི་མཆོད་འབུལ་སྨོན་ལམ་ཨ་ནི་མི་མང་རང་གིས་གོ་སྒྲིག་གནང་བ་འདི་ག་དེ་ཕལ་ཆེར་ཚོགས་ས་དེ་གཙོ་བོ་ད་དགོན་པ་རང་ལ་ཚོགས་གནང་གི་ཡོད་རེད། དེ་ལྟར་དེ་འདྲས་ཅིག་བྱས། དེ་བཞིན་བྱས་ནས་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཨ་ནི་བུད་མེད་དང་ཨ་ནི་བུད་མེད་ལྷན་ཚོགས་དང་སུད་སི་བུད་མེད་ལྷན་ཚོགས་དང་དེ་འདྲས་ཀྱི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྒེར་སོ་སོ་དང་དེ་འདྲས་ཀྱི་ཐོག་ནས་ཡང་ཞབས་པད་སྨིན་དྲུག་ཞུ་ཡ་དང་དེ་འདྲས་ཀྱི་ང་རང་ཚོ་བསྟན་སྲིད་ཞབས་བརྟན་སྒྲུབ་ཡ་དང་དེ་གས་དེ། ཨ་ནི་ཉེ་ཆར་གྱི་ནས་ད་ང་རང་ཚོ་ད་མི་མང་རང་གིས་འགན་འཁྱེར་ནས་མ་ཧཱ་གུ་རུ་བསྟན་སྲིད་ཞབས་རིམ་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་དེ་འདྲ་བྱས་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དགོན་པ་རང་ལ་ད་ཚོགས་ཀྱི་ཡོད་མ་རེད། དེ་ཡིན་ནའི་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཕྱག་རོགས་ཞུ་ཡ་དང་དེ་གའི་དེ་ཐོག་ནས་བོད་རིགས་མི་མང་རང་གིས་འགན་འཁུར་བྱས་དེ་གནང་གི་ཡོད་རེད། བྱས་ཙང་འདི་དགོན་པ་དང་མི་མང་བར་དུ་གི་འབྲེལ་བ་དེ་ཨ་ནི་ཞེ་པོ་ཡག་པོ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་དགོན་པའི་ངོས་ནས་ཨ་ནི་ཅིག་གི་བོད་ཡིག་སློབ་གྲྭ་ཁག་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་བོད་ཀྱི་ནང་ཆོས་སློབ་ཚན་མི་འདྲ་བའི་ཐོག་ནས་སློབ་ཁྲིད་བྱེད་ཡ་དང་། ཨ་ནི་ངའི་མཁན་པོའི་ངོས་ནས་ཡང་ཚང་མ་དེ་དགོན་པ་རང་ལ་ཅིག་ས་ཐག་རིང་པོ་ཡིན་ན་ཚང་མ་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་། དེ་འདྲ་ལ་བལྟས་ནས་ཡང་ཅིག་གི་ཚོགས་ཆུང་ཁག་མང་པོ་25་ལྷག་ཙམ་ཅིག་ཡོད་རེད། ཨ་ནི་ཡང་ས་གནས་སོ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 ་ལ་བཅར་བྱས་ཡང་ནང་ཆོས་ངོ་སྤྲོད་ཞུ་ཡ་དང་། དེ་འདྲ་རེད། ཨ་ནི་ད་ག་ནང་བཞིན་གྱི་གཞོན་སྐྱེས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཡང་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་རང་གི་ལས་རིམ་དེ་འདྲ་གོ་སྒྲིག་ཞུས་ནས་མཚམས་མཚམས་དགོན་པ་ལ་གནང་གི་ཡོད་རེད། མཚམས་མཚམས་ཡང་གཞན་དག་ཛུ་རིག་སྡེ་བ་གནང་གི་ཡོད་རེད། མཚམས་དེ་འདྲའི་ས་གནས་དམིགས་བསལ་གྱི་ངེས་ཅན་དེ་འདྲ་ལ་གོ་སྒྲིག་གནང་བྱས། ཚོགས་པ་ཁག་གིས་གོ་སྒྲིག་གནང་གི་རེད། དེ་དུས་སྒང་ལ་ང་ཚོ་ད་གཙོ་བོ་ད་མཁན་པོ་བཅར་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཡང་ཆོས་ལུགས་ཁག་གི་ཨ་ནི་དགེ་འདུན་པ་འོས་ཤིང་འཚམས་པ་བྱས་ནས་ཡང་འདུག་སེ་བཅར་གྱི་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་གི་བོད་རིགས་མི་མང་དང་དགོན་པའི་བར་གྱི་འབྲེལ་བ་དེ་ཨ་ནི་ཅིག་གི་ཞེ་པོ་ཅིག་ཡག་པོ། ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། ལོ་རེ་ནས་ལོ་རེ་ད་ཡར་རྒྱས་ཨ་ནི་ག་རེ་ཞུ་དགོས་རེད། ཚགས་ཚུད་རུ་འགྲོ་ཡ་དང་ཡར་རྒྱས་ཞེ་དྲག་ཡོད་བྱས་ནས་མཐུན་ལམ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་ཞུ་ཡ་ཡིན། དེ་ནས་མཁན་པོ་ད་ལོ་འདུག་བྱས་ལོ་50་འཁོར་བའི་ཕ་གིའི་མཛད་སྒོ་གནང་གི་ཡོད་རེད། ད་ཅིག་ལོ་50འི་མཛད་སྒོའི་ནང་ལ་ཡང་ཅིག་དགོན་པའི་ཕྱོགས་ནས་མཛད་རིམ་ག་འདྲ་ག་རེ་ནས་ཡང་འདི་ལ་ཡང་ཅིག་མི་མང་གིས་ཡང་ཅིག་དགོན་པ་ལ་ཡང་ད་ཁ་སང་མཐུན་འགྱུར་དང་འབྲེལ་ནས་མཛད་སྒོ་གནང་ཡ་ལ་སོགས་པ་དེ་འདྲ་ཡོད་ན་ག་འདྲ་ཡིན་ནམ། ལགས། ད་སྤྱིར་བཏང་ད་ལྟ་གསར་འགོད་གསལ་བསྒྲགས་ནང་སྤེལ་བ་ནང་བཞིན་གྱི་མཛད་རིམ་ཆེ་ཁག་བཞི་ཙམ་ཅིག་ཡོད་རེད། ཡོད་པ་འདི་སྤྱི་ཡོངས་ཀྱི་ཆ་ནས་གཞུང་འབྲེལ་ཚོགས་པ་གལ་ཆེ་ཤོས་འདི་ད་བོད་རིགས་མི་མང་གི་ཕྱག་རོགས་ཞུ་ཡ་འདི་ལས་རིམ་ཚང་མ་ལ་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ད་མཛད་སྒོ་འདི་དགོན་པ་ལ་ཐོག་མར་ཆོས་ཕྱོགས་ཀྱི་མཛད་སྒོ་འདི་བྱས། ཨ་ནི་ དུས་སྟོན་གྱི་དགའ་སྟོན་མཛད་སྒོ་དེ་ཨ་ནི་ཝིན་ཏ་ཐུར་ལ་བྱས། དེ་ནས་ང་ཚོ་བོད་རིགས་མི་མང་དང་མཉམ་དུ་བྱས་ནས་ཡར་གསོལ་བ་གསོལ་འདེབས་ཞུས་རྗེས་ཨ་ནི་ཞལ་བཞེས་ཐོབ་ནས་ཨ་ནི་གསུང་ཆོས་བཀའ་དྲིན་སྩལ་ཡ་དེ་ཛུ་རིག་ལ་བྱས་ནས་གསུང་ཆོས་ག་རེ་ཟེར་དགོས་རེད། ཕྱག་དཔེ་གསུམ་ཞིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། ཨ་ནི་ག་རེ་ཞུ་དགོས་རེད། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བྱས། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བྱས་ནས་དེ་གསུང་ཆོས་བཀའ་དྲིན་སྩལ་ཡ་དེ་གཙོ་བོ་ད་བོད་རིགས་མི་མང་དང་གསོལ་འདེབས་མཉམ་དུ་ཞུས་བྱས་འདུག་ཞུ་གི་ཡོད་རེད། ཨ་ནི་དེ་མིན་པའི་མཛད་རིམ་གཅིག་འདི་ད་ག་རེ་ཞུ་དགོས་རེད། ས་གནས་རང་ལ་སུད་སི་རང་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་ཐེབས་རྩ་གི་ལས་ཁུངས་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་འདྲའི་ཨ་ནི་མཐོ་རིམ་སློབ་གྲྭ་བྱས། ཨ་ནི་ག་རེ་ཞུ་དགོས་རེད། དགའ་ལྡན་ཕོ་བྲང་གི་དགེ་རྩ་བྱས། ཨ་ནི་ད་ག་ནང་བཞིན་གྱི་དགོན་པ་བཅས་མཉམ་རུབ་ཀྱི་ཐོག་ནས་ཨ་ནི་མཐོ་རིམ་ཁག་ལ་དེ་མི་མང་རང་ལ་མ་རེད། ཨ་ནི་གཙོ་བོ་དེ་སློབ་ཕྲུག་ཚོ་དང་ཨ་ནི་ད་ག་ནང་བཞིན་གནད་ཡོད་སྐུ་མགྲོན་ཚོ་ལ་བྱས་ནས་ཨ་ནི་བརྗོད་གཞི་དེ་ད་ལྟ་ཀུན་ཁྱབ་ཨ་ནི་འགྲོ་བ་མིའི་རིན་ཐང་དང་ཨ་ནི་ཤེས་ཡོན་བརྗོད་གཞི་དེའི་ཐོག་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡ་འདུག་ཟེར། ད་གཙོ་ཆེ་ཆེ་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ཞུ་བ་ཡིན་ན། ཨ་ནི་དེ་དང་མཛད་སྒོའི་ཐོག་ལ་ཡིན་ནའི་མཛད་སྒོའི་ཐོག་ལ་ཝིན་ཏ་ཐུར་ལ་མཛད་སྒོའི་ཐོག་ལ་ཕྱག་རོགས་གནང་མཁན་དེ་བོད་རིགས་མི་མང་བྱས། ཨ་ནི་ད་ག་ནང་བཞིན་སུད་བོད་མཛའ་འབྲེལ་ཚོགས་པ། ད་ག་ནང་བཞིན་ཨ་ནི་སུད་སི་བོད་མིའི་ཚོགས་པ། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་གཞོན་ནུ་ལྷན་ཚོགས་བཅས་བྱས། ཨ་ནི་ཚང་མས་ཀྱི་མཉམ་རུབ་ཐོག་ནས་ཕྱག་རོགས་གནང་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་མཁན་རིན་པོ་ཆེ་ད་ཅིག་ལོ་50་གི་ད་ཅིག་དཔེར་ན་ཅིག་རྟེན་འབྲེལ་མཛད་སྒོ་རྒྱས་པོ་ཞིག་གནང་དགོས་དུས་ཙང་ནས་གྲ་སྒྲིག་གི་ལས་དོན་དེ་གའི་ཕལ་ཆེར་ད་ལྟ་ནས་དབུ་འཛུགས་གནང་ཡོད་ཀྱི་རེད། ད་གྲ་སྒྲིག་ལས་དོན་དེ་གའི་དེ་རྣམ་པ་ཚོ་ག་འདྲ་ག་འདྲ་རེད། ད་ལྟའི་ཆ་ལ་ག་འདྲ་འགྲོ་བསྡད་ཀྱི་ཡོད་ན། སྤྱི་ཡོངས་ཀྱི་ག་རེ་ཞུ་དགོས་རེད། ད་གྲ་སྒྲིག་ག་རེ་ཞུ་དགོས་རེད། གྲ་སྒྲིག་དེ་ག་དེ་ཡག་ཐག་ཆོད་རེ་ཅིག་འགྲོ་བསྡད་ཀྱི་ཡོད། རྩ་བའི་ད་ང་ཚོ་དགོན་པ་རང་གི་ཐོག་ནས་ལས་ཁུངས་ནས་གནང་དགོས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་མི་མང་དང་མཉམ་དུ་ག་ཚོད་གོ་བསྡུར་གནང་ཡ་རེད། ཨ་ནི་ད་ག་ནང་བཞིན་དེ་གྲ་སྒྲིག་ལས་དོན་དེ་ག་དེ་ཨ་ནི་ཅིག་འགོ་བཙུགས་ཡ་དེ་སྔ་ས་ནས་འགོ་བཙུགས་རྗེས། ད་གལ་ཆེ་ཤོས་དེ་ད་ང་ཚོའི་ངོས་ནས་གནད་འགག་ཆེ་ཤོས་དེ་ད་ལོ་50་འཁོར་བའི་ཨ་ནི་བོད་རིགས་མི་མང་སྤྱི་ལ་ཨ་ནི་ལེགས་སྐྱེས་བཟོ་ར་འདི་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་རྩ་བའི་ད་ང་རང་ཚོ་མང་པོ་ཞེ་པོ་ཅིག་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཕར་བཅར་གྱི་ཡོད་རེད། དེ་ཡང་ཡིན་ནའི་བགྲེས་སོང་མང་པོ་ཞེ་པོ་ཅིག་ཨ་ནི་ཡང་རྒྱ་གར་རང་ལ་ཕེབས་མ་ཐུབ་ཡ་དང་བཅར་མ་ཐུབ་ཡ་དང་ཨ་ནི་དེ་འདྲའི་གི་གནས་བབ་ཡོད་ཡིན་ཙང་ད་ང་ཚོའི་ངོས་ནས་གཙོ་བོ་དེ་དེ་འདྲའི་གི་དམིགས་ཡུལ་ཞུས་ནས་ད་མང་ཚོགས་ལ་ལེགས་སྐྱེས་ཆེ་ཤོས་དེ་ཨ་ནི་ལོ་50་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་དངོས་སུ་མཇལ་ཡ་དང་གསུང་དངོས་སུ་ཐོས་བྱས་ཨ་ནི་དངོས་གནས་དེ་འདྲ་ཅིག་བྱུང་ཐུབ་ཡ་དེ་དམིགས་ཡུལ་བཞག་ཡིན་ཙང་དེ་ང་ཚོ་སྔ་ས་རང་ནས་ཨ་ནི་ཅིག་གསལ་འདེབས་ཞུ་ཡ་གི་མཚོན་པའི་ཨ་ནི་གོ་སྒྲིག་བྱེད་ཡ་དང་ཨ་ནི་ཚོགས་འདུ་འཚོགས་ཡ་དང་དེ་ག་དེ་ཚང་མ་ད་ལས་དོན་དེ་ག་དེ་ཡག་ཐག་ཆོད་འགྲོ་བཞིན་པ་ཡིན། ད་དུང་ཡིན་ནའི་ད་ལྟ་ཟླ་བ་6་ལྷག་ཙམ་ཡོད་རེད། དེ་སྒང་ལ་ཞུ་དགོས་ཡ་མང་པོ་ཞིག་ཡོད་རེད། དེ་ག་དེ་ཡིན་ནའི་བང་ཆུང་རེད་དེ་ཡག་པོ་ཞེ་པོ་ཅིག་བསྒྲིགས་བྱས། ད་གྲ་སྒྲིག་ལེགས་གྲུབ་ཡོང་ཡ་ཅིག་གི་ག་རེ་ཞུ་དགོས་རེད། ཡིད་ཆེས་དང་རེ་བ་ཚང་མ་ཞུ་ཡོད་ཞུ་ཡ་ཡིན། ལགས་སོ། མཁན་རིན་པོ་ཆེ། ད་རིང་ང་ཚོ་འདུག་བྱས་དུས་ཚོད་ནང་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་ལོ་50་འཁོར་བའི་གི་ད་དུས་ཚིགས་མཛད་སྒོ་དང་འབྲེལ་བའི་སྐོར་ལ་བཀའ་མོལ་གནང་བ་དེ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདི་ནས་བརྩིས་པའི་ལོ་ངོ་བཞིའི་གོང་ལ། ཡུ་ཀེ་རེན་གྱི་ས་ཁུལ་ཁྲི་མི་ཡ་ར་ཤི་ཡས་བཙན་བཟུང་བྱས་ཡོད་པ་དེ་ཁྲིམས་མཐུན་བཟོ་ཆེད་དུ། ར་ཤི་ཡ་ཡིས་བཅོས་མ་དང་དྲང་བདེན་མེད་པའི་མང་མོས་འོས་བསྡུ་ཞིག་ཁྲི་མི་ཡ་ནང་བྱས་ཡོད་པ་དང་། ར་ཤི་ཡའི་མཚོན་ཆ་ལྡན་པའི་དམག་མིའི་ལྟ་རྟོག་འོག་ཁྲི་མི་ཡ་ཡུལ་མི་རྣམས་བཙན་ཤེད་ཀྱི་སྒོ་ནས་འོས་ཤོག་འཕེན་བཅུག་པའི་ར་ཤི་ཡའི་བྱ་སྤྱོད་དེ་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་ཐབས་བྲལ་བ་ཞིག་ཡིན་པ་རེད། དེ་ཡང་ཕྱི་ཟླ་3་པའི་ཚེས་14་ཉིན་ར་ཤི་ཡ་གཞུང་གིས་བཅོས་མའི་མང་མོས་འོས་བསྡུ་བྱས་ཏེ། ལོ་ངོ་4་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས། ར་ཤི་ཡའི་སྲིད་འཛིན་བྷ་ལ་ཏི་མིར་པུ་ཏིན་གྱིས་ཁྲི་མི་ཡ་གྲོང་ཁྱེར་ཆེ་ཤོས་སི་ཝེ་སི་ཏོ་ཕོལ་ནང་གསུང་བཤད་གནང་སྟེ། ཁྲི་མི་ཡ་དེ་བཞིན་ ར་ཤི་ཡའི་ཆ་ཤས་ཤིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པར་བརྟེན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཧེ་ཐར་ནིའུ་ཝར་གྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཡུ་ཀེ་རེན་གྱི་ས་ཁུལ་ཞིག་ར་ཤི་ཡ་ལ་བདག་དབང་ཡོད་པའི་སྲིད་འཛིན་པུ་ཏིན་གྱིས་གཏམ་བཤད་བྱས་ཡོད་པ་དེ་ནི་རྩ་བ་ཉིད་ནས་བདེན་པ་མ་ཡིན་པ་མ་ཟད། ར་ཤི་ཡ་ཡིས་རྒྱལ་ཁབ་གཞན་གྱི་བདག་དབང་ལ་སྣང་ཆུང་ཁྱད་གསོད་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་དང་སྦྲགས། ར་ཤི་ཡས་མང་མོས་འོས་བསྡུ་ཞེས་པ་དེ་བཅོས་མ་དང་རྫུན་སྒྲིག་བྱས་པ་ཞིག་ཡིན་པར་ངོས་འཛིན་བྱེད་དགོས་ཀྱི་ཡོད་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་ཐར་ནིའུ་ཝར་གྱིས་སྐྱོན་བརྗོད་གནང་ཡོད་པ་རེད། འདས་པའི་ལོ་ངོ་བཞིའི་ནང་ཁི་རི་མི་ཡ་ནང་ར་ཤི་ཡས་གདུག་རྩུབ་ཅན་དང་དྲག་གནོན་གྱི་དབང་སྒྱུར་བྱས་ཡོད་པ་དང་། དཔེར་ན། ཁི་རི་མི་ཡ་བཙན་བཟུང་བྱས་ཡོད་པར་ངོ་རྒོལ་བྱེད་མཁན་ཡོངས་རྫོགས་ལ་ར་ཤི་ཡ་གཞུང་གིས་དྲག་གནོན་བྱས་ཏེ། ཁི་རི་མི་ཡའི་ཡུལ་མི་རྣམས་ཀྱི་གཏམ་བརྗོད་རང་དབང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་ཡོད་པ་དང་། ས་ཁུལ་དེའི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་རང་དབང་ལྡན་པའི་གསར་འགོད་བྱ་གཞག་ཁག་ལ་ཡང་ར་ཤི་ཡ་གཞུང་གིས་དྲག་གནོན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་སྙིང་སྟོབས་ལྡན་པའི་སྐྱེ་བོ་བྱེ་བྲག་པ་དེ་དག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་ཆབས་ཅིག་ར་ཤི་ཡ་གཞུང་གིས་ཁོ་ཚོའི་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་། དེ་བཞིན་ཆོས་དད་རང་དབང་ལ་གུས་བརྩི་དང་སྲུང་སྐྱོབ་བྱེད་དགོས་པའི་སྐུལ་འདེད་གནང་ཡོད་པ་མ་ཟད། ང་ཚོས་ཁི་རི་མི་ཡ་དེ་བཞིན་ཡུ་ཀེ་རེན་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱས་ཏེ། དེ་དང་འབྲེལ་བའི་ར་ཤི་ཡ་ལ་དཔལ་འབྱོར་དང་ཕྱི་འབྲེལ་གྱི་ཉེས་ཆད་བཏང་ཡོད་པ་དེ་དག་མུ་མཐུད་ནས་གནས་རྒྱུ་ཡིན་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཧེ་ཐར་ནིའུ་ཝར་གྱིས་ནན་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་གཤམ་དུ་ནམ་མཁའ་བསྟན་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཡུལ་ནང་ཡོད་པའི་ར་ཤི་ཡའི་སོ་པ་ཟུར་པ་དང་ཁོང་གི་བུ་མོ་ལ་དམག་མིའི་ཚད་གཞི་གི་དབང་ཆ་ཉམས་པའི་དུག་རླངས་བཏང་བའི་རྒྱབ་ར་ཤི་ཡ་ཡོད་པ་ཧ་ཅང་གསལ་པོ་ཡིན་པའི་སྐོར་བརྗོད་དེ། ཧ་ཅང་ཉེན་ཚབས་ཅན་དང་གང་བྱུང་རྩིས་མེད་ཀྱི་བྱ་སྤྱོད་དེར་ཨ་མི་རི་ཀའི་མཐོ་རིམ་བདེ་སྲུང་དཔོན་རིགས་ཚོས་ར་ཤི་ཡར་ཁ་རྡུང་སྐྱོན་བརྗོད་དྲག་པོ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ར་ཤི་ཡའི་ཞིང་ཆེན་སའི་བེ་རི་ཡའི་གྲོང་ཁྱེར་ཁེ་མ་རོ་ཝོ་ནང་ཚོང་ཁང་དང་གློག་བརྙན་ལྟ་ས་སོགས་མང་པོ་ཡོད་པའི་ཁང་ཆེན་ཞིག་ལ་རེས་གཟའ་ཉི་མའི་ཉིན་མེ་ཤོར་ཏེ། ཕྲུ་གུ་41ཐེ་བའི་ཁྱོན་མི་གྲངས་64ལ་སྲོག་སྐྱོན་བྱུང་ཡོད་པས། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱིས་རེས་གཟའ་མིག་དམར་ཉིན་ཚབས་ཆེའི་རྐྱེན་ངན་དེ་བྱུང་ཡུལ་དུ་བསྐྱོད་དེ། རྨས་སྐྱོན་བྱུང་བ་ཁག་ཅིག་ལ་གཟིགས་ཞིབ་གནང་ཡོད་ཀྱང་། སྲོག་སྐྱོན་བྱུང་བ་དེ་དག་གི་ནང་མི་ཉེ་དུ་ཚོ་དང་ཐུག་འཕྲད་བྱས་མེད་པ་དེར་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བྱང་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཕྱོགས་མཚམས་ལྟ་སྐོར་བསྐྱོད་ཡོད་པའི་གནས་ཚུལ་ཐོན་པ་དེ་ཡིས། ཁེར་རྐྱང་ལོགས་སུ་གནས་པའི་ཡུལ་གྱི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཡོད་པ་གསར་འགྱུར་བརྒྱུད་ལམ་ཁང་གི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་ནང་ཡོད་པའི་འབར་མ་ནས་ཡིན་པའི་སྐྱབས་བཅོལ་བ་1000ལྷག་ཙམ་ཞིག་ལ་ཟླ་བ་སྔོན་མ་ཨ་མི་རི་ཀའི་གཞུང་གི་འབྲེལ་ཡོད་ལས་ཁུངས་ཤིག་ནས་གནས་འཕྲིན་འབྱོར་ཏེ། རང་རང་སོ་སོའི་སྐྱབས་བཅོལ་བའི་སྙན་ཞུའི་ཐད་ལ་དྲི་ཞིབ་བྱ་རྒྱུའི་ཆེད་དུ། འབྲེལ་ཡོད་ལས་ཁུངས་ལ་ཡོང་དགོས་པའི་བཀོད་ཁྱབ་བཏང་བ་དང་འབྲེལ། གལ་ཏེ་མ་ཡོང་པ་ཡིན་ན་སྐྱབས་བཅོལ་བའི་གནས་བབ་ཐོབ་རྒྱུའི་གོ་སྐབས་ལ་གནོད་སྐྱོན་ཡོང་རྒྱུ་ཡིན་ལུགས་བརྗོད་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོས་ཁ་སང་གཟའ་མིག་དམར་ཉིན་ཡུལ་གྱི་སྔར་སྲོལ་ལ་དགའ་ཞེན་ཆེ་བའི་ཧེལ་མན་ཞིང་ཆེན་གྱི་སྲང་ལམ་ནང་ཐོན་ཏེ། ཏཱ་ལི་བན་ངོ་རྒོལ་གྱེན་ལོག་པ་ཚོས་བདག་འཛིན་གྱི་བྱ་སྤྱོད་མཚམས་འཇོག་བྱེད་དགོས་པའི་དགོས་འདུན་འདོན་མཁན་སྐྱེས་པ་གཅིག་པུའི་ངོ་རྒོལ་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཐུར་ཀི་གཞུང་གི་དམག་མིས་འགོ་ཁྲིད་དེ་སི་རི་ཡའི་ནང་ཡོད་པའི་ཁར་ཡུལ་དམག་ལ་དྲག་རྒོལ་བྱེད་བཞིན་པ་དེ་ལ། སྤྱི་ཚོགས་དྲ་རྒྱའི་ཐོག་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་ཐུར་ཀི་གཞུང་གིས་འཛིན་བཟུང་བྱས་པར་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དོགས་གཞི་ཅན་གྱི་དྲག་སྤྱོད་པ་ཚོས་གླིང་ཆེན་ཨ་ཧྥེ་རི་ཁའི་སོ་མ་ལི་ཡ་ཡུལ་གྱི་ས་གནས་ཀྱི་ཁྲིམས་བཟོ་བ་ཞིག་རྐྱེན་ལམ་དུ་བཏང་ཡོད་པར་གཟའ་མིག་དམར་ཉིན་ཉེན་རྟོག་པས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་བདེ་ཆེན་རྒྱ་མཚོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཇོན་ཨེ་ལི་སན་ལགས་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.